སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་དེ་རིང་ལས་ཉིན་གཉིས་པ་ཡིན། སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། ལས་རིམ་དང་པོ་མུ་མཐུད་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་ལ་ཡ་བཀུར་འོས་སྤྱི་འཐུས་རྣམ་པས་ཆ་ཤས་བཞེས་བཞིན་པ་ཡིན། ད་ལྟ་མུ་མཐུད་ནས་བཀའ་མོལ་གནང་ཡས་དེ་བ་རི་ཟླ་བ་ཚེ་རིང་ལགས། ཨོ། ཚར་རེད། ཨ་ལས་དགོངས་དག་མཁན་པོ་འཇམ་དཔལ་བསྟན་འཛིན་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ངའི་ལས་རིམ་རྣམ་གཞག་དེ་དཔལ་ལྡན་ཚོགས་གཙོ་མཆོག་གིས་ཨ་ནི་སྟངས་འཛིན་བྱེད་པའི་སྐབས་ལ་ཐུགས་ཕན་གསོས་པའི་ཆེད་དང་། དེ་ག་ནང་བཞིན་སྟངས་འཛིན་དེ་ཡང་ཁྲིམས་དང་སྒྲིག་གཞིའི་རྒྱབ་ལྗོངས་ཡོད་པའི་ཐོག་ནས་སྟངས་འཛིན་ཡོང་ཡག་ཆེད་དང་། དེ་ག་ནང་བཞིན་གྲོས་ཚོགས་འདི་ལ་ཡང་ཆེ་མཐོང་ཡོང་བའི་ཆེད་དུ་ངས་འདི་ལས་རིམ་རྣམ་གཞག་དུ་ཞུས་ཡོད། དེ་ག་རེ་ཟེར་ན་ཁ་སང་ལས་རིམ་རྣམ་གཞག་ངས་ཞུས་པ་ཡིན། དཔལ་ལྡན་ཚོགས་གཙོ་མཆོག་གིས་ཨ་ནི་བོད་རྒྱལ་ལོ་ཞེས་པ་དེ་ཨ་ནི་གྲོས་ཚོགས་ཀྱི་དེབ་ཐེར་ནས་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་ཐག་ཆོད་ཅིག་བཤད་པ་རེད། དེ་ལ་ངས་ལས་རིམ་རྣམ་གཞག་བཏོན་པའི་སྐབས་ལ་ཨ་ནི་ལན་དེ་ཡང་དེ་ཙམ་དེ་ཙམ་ཞིག་རེད། ཡིན་ན་ད་ལྟའི་ཁྱད་པར་མི་འདུག་ཚིག་ལ་མི་རྩོད། ང་ཚོ་དོན་ལ་ལྟ་ཆོག་དེ་ཡིན་དུས་དེ་རྩ་བ་ནས་ཁྲིམས་ནང་སྒྲིག་གཞི་དང་འགལ་བ་གཞན་སྣང་ཚ་བའི་ཐག་གཅོད་ཅིག་རེད། འོ་དེ་དེ་རིང་འདིའི་ནང་ལ་ག་རེ་ཟེར་ཕྱིར་འཐེན་བྱས་ན་ཡག་པོ་འདུག་རེད་མ་གཏོགས་ང་ཚོ་ག་རེ་ཟེར་དགོས་རེད། སོ་སོ་ཁྲིམས་དང་སྒྲིག་གཞི་རྒྱབ་ལྗོངས་མེད་པའི་སྒོ་ནས་རང་སྣང་གང་ཤར་གྱིས་ནི་འདི་འདྲའི་ཐག་གཅོད་ནན་མོ་བྱས་པ་ཡིན་ན་ནི་ང་ཚོ་གྲོས་ཚོགས་འདི་ནི་ཆེ་མཐོང་ཡིན་ན་འདྲ་དོ། ནི་མ་འོངས་པ་འདི་ག་ཚོད་རྒྱུན་སྤེལ་གྱི་འགྲོ་དགོས་པ་ཡིན་ན་འདི་ཏག་ཏག་ཡོང་གི་མ་རེད། དེ་ཡིན་དུས་དེ་ཡིན་ཚུལ་མི་གཉིས་དཔལ་ལྡན་ཚོགས་གཙོ་མཆོག་གིས་ནི་དེ་ཕྱིར་འཐེན་བྱེད་རོགས་གནང་། དེ་ལས་རིམ་རྣམ་གཞག་དེ་ངོས་ལེན་མེད། དེ་ལྟ་ལས་རིམ་འགྲོ་བཞིན་པ་དེ་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་ཡ་བང་རིམ་དེ་ག་བ་ཡིན་མེད་ཐོག་ལ་བཀའ་གནང་གི་རེད་བསམ་སོང་། ཁ་སང་དེ་ལྟ་བོད་རྒྱལ་ལོ་གསུང་ཡས་དེ་འགྲིག་གི་མ་རེད་ཞུ་ཡས་དེ་རྣམ་པ་ཚོ་ཚང་མའི་ཕྱག་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་དང་དེ་གི་སྒྲིག་གཞི་དེ་ཕྱག་ནང་ལ་ཡོད་རེད། དེའི་ནང་ལ་ལྷན་ཚོགས་གནང་བའི་སྐབས་སུ་སྲུང་བརྩི་དགོས་པའི་སྒྲིག་ལམ་ཟེར་དེ་ནང་ལ་གཟིགས་གནང་དང་། དེ་གི་དོན་ཚན་9པའི་ནང་ལ་ཚོགས་ཁང་ནང་སྐད་འབོད་ཀྱི་རིགས་བྱེད་མི་ཆོག་ཞེས་ཡོད་རེད། དེ་ལ་བརྟེན་ནས་ཚོགས་གཙོས་ཀྱིས་དེ་ཞུས་པ་རེད། དེ་གས་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ད་ཁོ་རང་དེ་འདྲ་གསར་པ་རེད། ཐུགས་ཁག་ཡོད་མ་རེད་ཞེས་བྱས་ཞུ་ཡས་དེ་གསར་པ་ཡིན་པ་ཡིན་ན་དུས་ཚོད་ཚང་མ་ལ་འགོར་གྱི་ཡོད་རེད། ཡིན་པ་ཡིན་ནའི་གས་ང་ཚོ་རྙིང་པ་ཚོས་ཀྱི་སོ་སོའི་གི་སྒྲིག་ལམ་བསྟེན་ཕྱོགས་ཀྱི་ཐོག་ལ་ཡ་ཨ་ནི་ངེས་པར་དུ་ཁྲིམས་སྒྲིག་ཚོགས་གཙོས་དེ་ནས་མར་ཅིག་སྟངས་འཛིན་ཅིག་བྱེད་པའི་སྐབས་ལ་ཁྲིམས་སྒྲིག་གཙོ་བཟུང་གི་ཐོག་ནས་ཞུ་གི་ཡོད་རེད་མ་གཏོགས་ཁྲིམས་འགལ་བའི་གི་ལས་ཀ་ཅིག་ཚོགས་གཙོས་ཀྱི་ཕལ་ཆེར་ཅིག་ང་རིག་ཚོ་མ་ཟིན་ནས་མི་ཤེས་ངས་བྱེད་ཀྱི་མ་རེད་ཅེས་བྱས་ཞུ་ཡས་ཡིན། དེ་ཡིན་དུས་དེ་རིང་གི་དེ་ངོས་ལེན་ཞུ་ཐུབ་ཀྱི་མི་འདུག་ལས་རིམ་རྣམ་གཞག་དེ་མེད། ད་ལྟ་དཔལ་ལྡན་བཀུར་འོས་སྤྱི་འཐུས་མཆོག་གི་གསུང་ཡས་དེ་ལས་རིམ་དང་འབྲེལ་བ་རྩ་བ་ནས་མི་འདུག་ཕྱག་བརྐྱངས་པ་ཡིན་ན་འགྲིག་གི་ཡོད་རེད། རེད་བ། ང་ཚོ་ང་འོས་འགོག་མ་རེད། ཞ་ར་མ་རེད། དེ་ཡིན་དུས་ཙ་ནས་ང་ཚོའི་སྤྱི་འཐུས་རྣམ་པ་ཚོས་ཀྱི་ཀུན་སྤྱོད་ཀྱི་བྱེད་སྒོ་རྣམ་གཞག་གི་ཐོག་ནས་ང་རང་ཚོའི་གི་ལམ་ལུགས་གང་ཡོད་པ་དེ་ལ་མི་ཤེས། གཅིག་གིས་བརྡབ་གཉིས་ཀྱིས་མུར་རྫོག་གོང་བྱས་པ་ཡིན་ན་ཨ་ནི་ང་ཚོའི་གྲོས་ཚོགས་ཀྱི་ཆ་མཐོང་དེ་ག་པར་འགྲོ་གི་རེད་པས། ད་དགོངས་པ་བཞེས་རོགས་གནང་། རང་ས་ལ་མི་བཞག་མི་ས་ལ་རང་བཞག་ཟེར་ཡས་ཅིག་ཡོད་རེད། དེ་ཡིན་དུས་ཙ་ནས་སྤྱི་མོས་མེད་པ་ཡིན་ནའི་དེ་ལ་མང་མོས་ཀྱི་ཐོག་ནས་ནི་ཚོགས་གཙོ་ཅིག་འཁོད་བྱས་བསྡད་དེ་དུས་ཙ་ནས་སྟངས་འཛིན་བྱེད་པའི་སྐབས་ལ་ཡང་ཉན་འཇོག་གནང་ཡས་དེ་བཀུར་འོས་སྤྱི་འཐུས་རྣམ་པའི་གི་ཅིག་ག་ཚོད་མཉམ་རུབ་ཀྱི་ལས་དོན་སྒྲུབ་ཡས་ཀྱི་ཆེད་དུ་རེད་དེ། དེ་ཡིན་དུས་ཙ་ནས་རེད་བ། དེ་རྒྱུན་ནས་མ་མཐོང་བ་དང་ཨ་ནི་མ་གོ་བ་དང་དེ་འདྲས་ཡིན་པ་ཡིན་ན་ཨ་ནི་ཐུགས་ཁག་མེད། ད་དེ་མ་བརྡབ་རང་བརྡབ་རེད། ངས་ནི་ཕ་དེ་ཡང་ཡང་འདུག་ལྟ་གི་ཡོད། འདུག་ཞེས་བྱས་སྐོར་ར་ཞེ་དྲག་རྒྱབ་ཀྱི་ཡོད། དེ་ཡིན་དུས་ངེས་པར་དུ་གསོལ་ལྕོག་བརྡབ་གནང་ཡས་རེད། དེ་གས་དེ་སྒྲིག་ལམ་ཀུན་སྤྱོད་བསྟེན་སྟངས་དེ་གས་ཁྲིམས་སྒྲིག་ནང་ལོགས་ལ་གསལ་ཁ་ཡོད་པ་དེ་གས་དེ་ངེས་པར་དུ་བཀུར་འོས་སྤྱི་འཐུས་རྣམ་པས་དགོངས་པ་འཇགས་པ་ཅིག་གནང་རོགས་གནང་། ཨ་ནི་བཀུར་འོས་སྤྱི་འཐུས་མཆོག་ལ་དགོངས་སེལ་དང་སྦྲགས་དེ་རིང་གི་ལས་རིམ་རྣམ་གཞག་དེ་ཕུལ་ཐུབ་ཀྱི་མི་འདུག་ཅེས་ཞུ་ཡས་ཡིན། ལས་རིམ་དང་འབྲེལ་བ་མི་འདུག་བཀུར་འོས་སྤྱི་འཐུས་མཆོག་ཁྲིམས་དང་སྒྲིག་གཞི་འགལ་ཡོད་ན་ག་རེ་འགལ་བ་དེ་གསུང་རོགས་གནང་། ཨ་ནི་འགལ་འདུག་མི་འདུག་ལྟ་ཡས་ཡིན། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་གིས་ནི་སོ་སོའི་ལངས་ཕྱོགས་དང་སོ་སོའི་ལྟ་གྲུབ་ཅིག་ཨ་ནི་ག་རེ་ཟེར་དགོས། སྲུང་སྐྱོབ་ཀྱི་ཆེད་དུ་འདི་འདྲ་བའི་སྟངས་འཛིན་བྱས་ན་ཏག་ཏག་མ་རེད་ཅེས། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་གཅིག་པའི་སྐབས་ལ། དཔལ་ལྡན་ཚོགས་གཙོ་མཆོག་གིས་སྐབས་དེ་དུས་ག་རེ་གསུངས་པ་རེད་ཟེར་ན། བོད་རྒྱལ་ལོ་ཟེར་ཡ་དེ་ལབ་ཉན་མ་རེད་ཟེར་གྲོས་ཚོགས་ནང་གཅིག་གསུངས་པ་རེད། དེའི་ལངས་ཕྱོགས་དང་དེའི་ལྟ་གྲུབ་བཟུང་ནས་དེ་རིང་འདི་ན་བཀག་ཡ་དེ་རྩ་བ་ཉིད་ནས་འགྲིག་གི་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་རྣམ་གཞག་ཚང་མས་ཤེས་ཀྱི་ཡོད་རེད། ཚང་མས་མཁྱེན་གྱི་ཡོད་རེད། དེ་ནང་ལ་སྐད་འབོད་ཟེར་ཡ་དེ་བོད་རྒྱལ་ལོ་ཟེར་ཡ་དེ་རྩ་བ་ཉིད་ནས་འབྲེལ་བ་ཡོད་མ་རེད། གཅིག་གཅིག་ལ་སྐད་ཆེན་པོ་བརྒྱབ་ནས་ཕར་ཚུར་སྐད་འབོད་མ་བརྒྱབ་ཟེར་ཡ་དེའི་དོན་དག་རེད། དེ་བོད་རྒྱལ་ལོ་ཟེར་ཡ་དེ་ག་རེ་བྱས་ནས་ཧ་གོ་གི་རེད། ག་རེ་བྱས་ནས་འགྲེལ་བཤད་རྒྱག་གི་ཡིན། དེ་སོ་སོ་གི་འདོད་ཕྱོགས་དང་སོ་སོ་གི་མཐུན་ཕྱོགས། སོ་སོའི་ལངས་ཕྱོགས་ཅིག་དེ་སྲུང་སྐྱོབ་ཀྱི་ཆེད་དུ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཏན་ལ་ཕབ་པའི་སྒྲིག་གཞི་འདི་རང་དགར་ར་ལངས་ཆ་ལངས་ཞེས་འགྲེལ་བཤད་བརྒྱབ་ན་དེ་འགྲིག་གི་མ་རེད་ཟེར་ངས་དེ་ཞུ་གི་ཡོད་རེད། དེ་ཡིན་དུས་སོ་སོ་ཡང་ཁྲིམས་དང་སྒྲིག་གཞི་སྒང་མཁས་དབང་ཅང་མིན་ད། མི་ལོ་10དང་མཉམ་དུ་ཁྲིམས་དང་སྒྲིག་གཞི་དང་འབྲེལ་ནས་ཡོང་བ་རེད། དེ་ཙམ་གཅིག་གི་གོ་རྟོགས་ཡོད་རེད། དེ་ཙམ་ཧ་གོ་གི་ཡོད་རེད། ཤེས་གི་ཡོད་རེད། དེ་ཡིན་དུས་སོ་སོའི་ལྟ་གྲུབ་ལངས་ཕྱོགས་རེད་ཡ་གི་ཆེད་དུ་འདི་འདྲ་བྱས་ན་རྩ་བ་ཉིད་ནས་འགྲིག་གི་མ་རེད། དེ་ཡིན་དུས་དཔལ་ལྡན་ཚོགས་གཙོ་མཆོག་གིས་ཨ་ནི་བཟང་ཕྱོགས་ཀྱི་སྒོ་ནས་དེ་ཕྱིར་འཐེན་བྱས་ན་ཡག་པོ་ཡོད་རེད། རེད་མ་གཏོགས་ང་ཚོ་འདི་ནས་མང་པོ་བཤད་གི་འདུག་རྒྱལ་རབས་བཟོས་པ་རེད། ལངས་ཕྱོགས་བཟོས་པ་རེད། རྒྱ་ནག་ལ་བརྡ་ལན་བཏང་བ་རེད་ཟེར་གི་འདུག་དེ་དངོས་གནས་རྒྱ་ནག་ལ་བརྡ་ལན་བཏང་གི་ཡོད་རེད་ད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཡིས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་ལ་བོད་རྒྱལ་ལོ་བཀག་སོང་ཟེར་གི། གྲོས་ཚོགས་ཀྱི་དེབ་ཐེར་ནང་ནས་བཀག་སོང་ཟེར་གི། འདི་ག་རེ་ཟེར་དགོས་རེད། འདི་འབོད་སྒྲ་ཟེར་དགོས་ན་འདི་གསར་འགྱུར་དེ་ཕྱི་ལོགས་འགྲོ་བ་ཡིན་ན། དངོས་གནས་རྒྱ་ནག་ལ་བརྡ་ལན་དེ་དེ་ཉི་མ་འགྲོ་རེད་ད། དེའི་འགན་ཆ་ཚང་དེ་དཔལ་ལྡན་ཚོགས་གཙོ་མཆོག་གིས་འཁུར་དགོས་ཀྱི་ཡོད་རེད་ད། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འཕྲོས་ས་དེ་ཨ་ནི་བོད་རྒྱལ་ལོ་ཟེར་ཡ་ཚིག་དེ་དང་འབྲེལ་ནས་ཨ་ནི་ལས་རིམ་རྣམ་གཞག་དེ་སྒྲིག་མཐུན་ཡིན་མིན་ད་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། དེ་གླེང་སློང་བྱུང་བསྡད་ཀྱི་ཡོད་རེད། བོད་རྒྱལ་ལོ་ཟེར་ཡ་དེ་ང་ཚོ་བོད་མི་ས་ཡ་6གི་རྒན་གཞོན་བར་གསུམ་ཚང་མ་ལོ་གི་ཨམ་ཅོག་ལ་སྙན་པོ་ཞེ་དྲག་ཡོད་རེད། དེ་རྩ་ཆེན་པོ་ཡང་རེད། ཡིན་ན་ཡང་དེ་ལས་རིམ་དང་མཐུན་མ་མཐུན་གྱི་སྒང་ནས་ཚོགས་གཙོ་གིས་ཐག་གཅོད་ཅིག་བྱས་ཚར་དུས་ཙམ་པ་ལ། ལས་རིམ་རྣམ་གཞག་གི་དོན་ཚན་5པ་ནང་ལོགས་ལ། ལས་རིམ་རྣམ་གཞག་གི་བསམ་འཆར་ཐོག་ཚོགས་གཙོས་ཐག་གཅོད་གང་གནང་ལ་ཆ་འཇོག་བྱ་རྒྱུ་ལས་བགྲོ་གླེང་མི་ཆོག་ནས་གསུངས་ཡོད་རེད། དེ་བྱས་དུས་ཙམ་པ་དེ་ཨ་ནི་ཚོགས་གཙོ་གིས་གང་ཐག་གཅོད་གནང་བ་དེ་ལ་ཡ་ཨ་ནི་མུ་མཐུད་དུ་ལས་རིམ་སྒང་འགྲོ་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ངས་གང་ཞུས་བསྡད་པ་དེ་ང་རང་ཚོ་གི་ཁྲིམས་དང་སྒྲིག་གཞི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ལུང་འདྲེན་ཞུས་ཡོད་ཟེར་དེ་ཞུས། སྤྱི་འཐུས་དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་ལས་རིམ་རྣམ་གཞག་ཞུ་ཡ་དེ། ད་ལྟ་ལས་རིམ་འགྲོ་བསྡད་པ་འདིའི་སྒང་ལ་ཡ། ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་བཀའ་མོལ་གྱི་གཞུག་ལ་བོད་རྒྱལ་ལོ་ཟེར་ཡ་གི་བཀའ་མོལ་དེ་གནང་ནས། དཔལ་ལྡན་ཚོགས་གཙོ་མཆོག་གིས་ད་འདི་ང་ཚོའི་ཁྲིམས་སྒྲིག་གི་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་སྒྲིག་གཞི་ནང་ལོགས་ལ་ཡ། གྲོས་ཚོགས་ནང་ལོགས་འབོད་སྒྲ་མི་ཆོག་གསུང་ཡ་དེ། སྒྲིག་གཞི་དེ་གཞི་ལ་བཞག་ནས་དེ་གྲོས་ཚོགས་ནས་མར་འདུག་ཕྱིར་འཐེན་བྱེད་ཀྱི་ཡིན་གསུངས་པ་རེད། དེ་ཡིན་པ་ཡིན་ན་ངས་ག་རེ་ཞུ་གི་ཡོད་ཟེར་ན། ཨ་ནི་ད་ལྟ་བོད་རྒྱལ་ལོ་ཟེར་ཡ་དེ་འབོད་སྒྲ་ཡང་བརྩི་ཆོག་གི་རེད་ལ་སྨོན་འདུན་ཡང་བརྩི་ཆོག་གི་རེད། ང་ཚོས་ཨ་ནི་བཀའ་མོལ་གནང་ཚར་བའི་མཇུག་ལ་མཐའ་དོན་ཨ་ནི་གཅིག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་བོད་བདེན་མཐའ་གསལ་བ་ཟེར་ཡ་འདྲ་བོ་བོད་རྒྱལ་ལོ་ཟེར་ཡ་འདྲ་བོ་དེ་ཚིག་དེ་སྨོན་འདུན་ལ་ཡང་བརྩི་ཆོག་གི་རེད། དེ་ཡིན་ཙང་དོ་བདག་བཀུར་འོས་སྤྱི་འཐུས་ཁོ་རང་གི་སྨོན་འདུན་གྱི་ཐོག་ནས་ཞུས་འདུག་བས་འབོད་སྒྲ་གི་ཐོག་ནས་ཞུས་འདུག་དེའི་དགོངས་པ་ཅིག་བཞེས་བྱས་ནས་གལ་སྲིད་འབོད་སྒྲ་གི་ཐོག་ནས་ཞུས་ཡོད་པ་ཡིན་ན་ཨ་ནི་ཚོགས་གཙོས་ཀྱི་ད་ལྟ་སྒྲིག་གཞི་ནང་ལ་གསུངས་པ་ནང་བཞིན་འབོད་སྒྲ་མི་ཆོག་ཟེར་ཡ་དེ་རེད། སྨོན་འདུན་གྱི་ཐོག་ནས་ཞུས་པ་ཡིན་ན་དེ་གྲོས་ཚོགས་ཀྱི་དེབ་ཐེར་ནང་ནས་ཨ་ནི་བཀོད་ནས་འགྲིག་གི་མ་རེད་ཟེར་ནས་དེ་ཞུས་ནས། སྤྱི་འཐུས་ངག་དབང་བློ་གྲོས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་ད་འདི་སྐོར་ལ་ངས་ཁ་སང་དཔལ་ལྡན་ཚོགས་གཙོ་མཆོག་གིས་གསུངས་པ་ནང་བཞིན་རེད། ཐེངས་མ་དང་པོ་ཡིན་ཙང་ད་ངེད་ཀྱིས་འདི་སྐོར་ལ་ཞེ་དྲག་ཅིག་ཞུ་མ་དགོས་ན་བསམ་སོང་། སྤྱིར་བཏང་གི་དཔལ་ལྡན་ཚོགས་གཙོ་མཆོག་གིས་གསུངས་པ་ནང་བཞིན་རེད། ངེད་ཀྱིས་ཧ་གོ་མ་སོང་། སྒྲིག་གཞི་ནང་ལ་དེ་འདྲའི་གི་བོད་རྒྱལ་ལོ་ལབ་བཅུག་གི་མེད་ཟེར་ལབ་ཡ་དེ་འདྲའི་གི་རིགས་ཡོད་མེད་ངེད་ཀྱིས་ཧ་གོ་གི་མེད། སྤྱིར་བཏང་ང་རང་ད་ཅིག་རང་དབང་ཅན་གྱི་ལུང་པ་ནང་སྐྱེས་ཡོང་དུས་སྐབས་སུ་ཆུང་དུས་ནས་ང་ཚོ་ག་པར་འགྲོ་ན་ཡང་ང་རང་གི་སྐད་ཆ་ག་རེ་བཤད་པ་ཡིན་ན་མཐའ་མ་དེ་ལ་ང་རང་གི་དེ་ཅིག་ལབ་ཡ་གི་གོམས་གཤིས་ཡོད། ཨ་ནི་སྤྱིར་བཏང་གི་ད་གོང་དུ་སོང་བ་ནང་བཞིན་རེད། ངེད་ཀྱི་དེ་སྤྱིར་བཏང་གི་སྐད་འབོད་དང་དམིགས་བསལ་དེ་འདྲའི་གང་ཡང་མེད། སྤྱིར་བཏང་གི་ང་རང་གི་ད་དུས་རྒྱུན་དུ་སྐད་ཆ་བཤད་ཚར་བའི་ཀྱང་སྨོན་ལམ་ལྟ་བུ་ཅིག་བྱ་བསྡད་ཡོད་ཞུ་བས། ཐུགས་རྗེ་གནང་། ད་ང་རང་ཚོ་ག་སོ་རེད། གྲོས་ཚོགས་འདིའི་ནང་ལོགས་ལ་ཡ། འདས་ཟིན་པའི་གི་ལས་རིམ་ཅིག་གི་ཐོག་ལ་ཡ་ཨ་ནི་ལས་རིམ་རྣམ་གཞག་གི་ཡིན་ཞེས་བྱས་བཏོན་བྱས་བྱས་ ཨ་ནི་མཁྲེགས་བཟུང་བྱས་གནང་བཞུགས་པ་ཡིན་ན་གྲོས་ཚོགས་ཀྱི་ལས་རིམ་འདི་ག་འདྲས་བྱས་སྟངས་འཛིན་བྱེད་དགོས་ཀྱི་ཡོད་དམ། འདི་ཚོགས་གཙོས་ཞེ་དྲག་ཧ་གོ་མ་སོང་། ང་རང་ཚོའི་གི་ཀུན་སྤྱོད་བསྟེན་སྟངས་ཀྱི་འདིའི་ནང་ལོགས་ལ་ཡ། སྐད་འབོད་ཀྱི་རིགས་བྱེད་ཆོག་གི་མེད་ཟེར་གསུངས་པ་ལ་བརྟེན་ནས། སྐད་འབོད་ཡོངས་རྫོགས་མངོན་འདོད་དང་སྨོན་ལམ་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད། ཡིན་ནའི་ཀའི་གྲོས་ཚོགས་འདིའི་གི་ནང་ལོགས་ལ་ཡ་ཚིག་འདི་འདྲ་ཅིག་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་ཚོགས་གཙོས་བཀག་པ་རེད་དེ། དེ་ནས་གཙོ་སྐྱོང་བྱེད་མཁན་གྱི་ཚོགས་གཙོ་དེ་བོད་རྒྱལ་ལོ་ཟེར་ཡས་དེ་ལ་ཡ་ཨ་ནི་གནའ་སྔ་མོའི་གི་བྱུང་རིམ་ཅིག་གི་ཐོག་ནས་སོ་སོའི་ལྟ་གྲུབ་དང་སོ་སོའི་ལངས་ཕྱོགས་དང་གསུང་ཡས་དེ་གས་དེ་ད་ང་ཚོ་ཞེ་པོ་ཞེ་པོ་ཅིག་མ་སྤྲོས་ན་ཡག་གི་རེད་བསམ་གྱི་འདུག་ན་ཚ་རྙིང་པ་བླངས་བྱས་བྱས་རྙིང་པ་དེ་གི་ཐུགས་ཕན་གསོས་པ་འདུག་པས་མི་འདུག་པས་ང་ཚོ། རེད་བ། དེ་གས་དེ་མ་ཡང་བསྐྱར་བསྐྱར་སྦྱོང་རེ་བྱས་བསྐྱར་འདེབས་རེ་བྱས་ཡང་ཡང་བསྐྱར་ང་རང་ཚོ་ཚང་མ་ལོག་གི་སྤྱི་ཚོགས་དེ་ཅིག་བརྡབ་གསིག་རེ་ཅིག་བཟོས་བསྡད་པ་ཡིན་ན་སུ་ལ་ཕན་གྱི་ཡོད་རེད་པས། ང་ཚོས་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་འདུག་ང་ལ་ཡང་ཨ་ནི་འདི་བོད་རྒྱལ་ལོ་ལ་མ་དགའ་བ་རེད་ཟེར་ལབ་པ་ཡིན་ན་ཁྱད་པར་གང་ཡང་མི་འདུག་ངས་དེའི་སྐབས་དེའི་ཚེ་ཨ་ནི་ངའི་གི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ལ་ཡང་ངས་དྲི་བ་བཏང་པ་རེད། ང་རང་དྲི་བ་བཏང་ཆོག་ཡས་ཀྱི་དེའི་སྐབས་ཀྱི་གྲོས་ཚོགས་ཀྱི་འཐུས་མི་ཡིན་དུས་ང་ལ་ཡང་དབང་ཆ་དེ་ཡོད་རེད། འགན་དབང་དེ་ཡོད་རེད། ཡིན་ནའི་དེ་ལ་འགྲེལ་བཤད་རྒྱབ་མཁན་ཚོས་ཀྱི་འགྲེལ་བཤད་དེ་མ་འདྲ་ཞིག་རྒྱབ་བྱས་བྱས་ནས་ཨ་ནི་ངའི་ཁ་ནང་ལོགས་ལ་ཡ་སྐད་ཆ་མང་པོ་ཅིག་མར་བླུགས་བཞག་དུས་སྤྱི་ཚོགས་ནང་ལོགས་ལ་ཡ་རང་བཞིན་གྱི་གོ་བ་ལོག་སྒྲུབ་ཅིག་ཕྱིན་པ་རེད། གང་ཡང་ཁྱད་པར་མེད། ད་ལྟ་བར་དུ་ག་པར་ཕྱིན་པ་ཡིན་ནའི་བོད་རྒྱལ་ལོ་རྒྱལ་ལོ་ཞེས་ང་ལ་ཡ་དཔེ་སྐད་ཆེན་པོས་རྒྱག་མཁན་དེ་འདྲ་ཡོད། བོད་རྒྱལ་གྱི་ཡོད་ན་ད་དགའ་མཁན་ཅིག་ཡིན། བོད་རྒྱལ་ནས་མ་དགའ་མཁན་སུ་གང་ཡོད་མ་རེད་བསམ་གྱི་འདུག་དེ་ཡིན་དུས་ཙ་ནས་ད་ང་རང་ཚོ་མངོན་འདོད་ཡོངས་རྫོགས་དང་རྨི་ལམ་ཡོངས་རྫོགས་ཨ་ནི་ང་ཚོ་དེ་ལ་བཤད་ཆོག་ཡས་ཀྱི་དེ་འདྲ་ཅིག་ཁྲིམས་སྒྲིག་ནང་ལོགས་ལ་འགྱུར་བ་བཏང་བའི་གི་མཚམས་དེ་ལ་ཨ་ནི་ཚོགས་གཙོས་ཀྱི་ངོས་ལེན་བྱས་བྱས་དེ་ཡར་བཅུག་ཆོག་པ་བྱས། ད་ལྟའི་ཆ་ལ་ཡང་སྔ་མའི་གི་ཐག་གཅོད་ད་ག་རང་ལ་གནས་ཡོད་མེད་ཞིག་འགྱུར་བ་ཙམ་ཡང་མེད་ཞེས་བྱས་ཞུ་ཡས་ཡིན། དེ་ཡིན་དུས་ལས་རིམ་མུ་མཐུད་བྱས་འགྲོ་གི་ཡིན། ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་ཡ་བཀའ་མོལ་གནང་མཁན་དེ་དགོངས་སེལ་དང་སྦྲགས་ཨུ་རྒྱན་སྐྱབས་ལགས་མུ་མཐུད་རོགས་གནང་། ལས་རིམ་ག་རེ་བོད་ནང་གི་ཛ་དྲག་གནས་སྟངས་རེད། བཀུར་འོས་སྤྱི་འཐུས་མཆོག་སྟངས་འཛིན་ག་རེ་བྲིས་མེད་པ་དེ་ཡར་བཞེངས་བྱས་གསུངས་དང་། ཨུ་རྒྱན་སྐྱབས་ལགས་མར་ཁྱུག་ཞུ་རོགས་གནང་། སྟངས་འཛིན་ག་རེ་མ་བྲིས་པ་དེ་གསུང་རོགས་གནང་། ཁྲིམས་སྒྲིག་དགོངས་དོན་བྱས་བྱས་ཁྲིམས་སྒྲིག་ལུང་འདྲེན་གནང་རོགས་གནང་། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞིའི་ནང་ཁ་སང་དཔལ་ལྡན་ཚོགས་གཙོ་མཆོག་གིས་ཨ་ནི་གནས་བབ་གཅིག་གསུངས་རེད། དེ་རིང་གཅིག་གསུངས་རེད། ཁ་སང་ག་རེ་ཟེར་ན་དེ་འདྲ་འབོད་སྒྲ་རིགས་སྦྱར་མི་ཆོག་ཟེར་ནས་གཅིག་གསུངས་རེད། ཡིན་ནའང་དེ་འབོད་སྒྲ་རིགས་དེ་ག་རེ་ཟེར་ན། དེ་བཀའ་མོལ་རྒྱུན་དུ་བཀའ་མོལ་གནང་སྐབས་རྒྱུན་དུ་འབོད་སྒྲ་ཚོགས་གཙོ་ལ་སྦྱར་དགོས་ཟེར་དེ་གསུངས་བཞག་ཡོད་རེད། དེ་རིང་ག་རེ་ཟེར་ན་སྐད་འབོད་མི་ཆོག་ཟེར་ནས་ཚོགས་གཙོ་གི་དེ་ག་རེ་ཟེར་དགོས་ནས་སྟངས་འཛིན་བྱེད་སྟངས་ཀྱི་རྣམ་པ་སྒོ་ནས་འགྱུར་བ་རྣམ་པ་གཉིས་འགྲོ་ཡ་ཡོད་རེད། དེ་ཡིན་དུས་ཚོགས་གཙོའི་སྟངས་འཛིན་དེ་ཏག་ཏག་མ་ཕྱིན་པ་ཡིན་ན་ང་ཚོ་གྲོས་ཚོགས་དེ་ཆེ་མཐོང་དང་ལྡན་པ་དང་ཏག་ཏག་འགྲོ་གི་མི་འདུག་ཟེར། ངས་གྲོས་ཚོགས་ཀྱི་ཆེ་མཐོང་ཡོང་བའི་ཆེད་དུ་ཞུ་བ་མ་གཏོགས་གཞན་པ་གང་ཡང་མེད། དེ་ཡིན་ན་ཡང་འདི་ཁྲིམས་དང་སྒྲིག་གཞི་དང་འགལ་འགྲོ་འདུག་ཁྲིམས་སྒྲིག་གསུང་རོགས་གནང་། ག་རེ་འགལ་བའི་ཆ་དེ་བཀའ་གནང་རོགས་གནང་། འགལ་འདུག་ག་ཟེར་ནས་ཁ་སང་ག་རེ་གསུངས་པ་རེད། དཔལ་ལྡན་ཚོགས་གཙོ་མཆོག་གིས་ཨ་ནི་འབོད་སྒྲ་དེ་འདྲ་འབོད་སྒྲ་རིགས་སྦྱར་མི་ཆོག་ཟེར་དེ་གསུངས་རེད། ན་འདི་ནང་ན་འབོད་སྒྲ་ག་རེ་ཟེར་ན་སྤྱི་འཐུས་རྣམ་པས་བཀའ་མོལ་གནང་སྐབས་འབོད་སྒྲ་དེ་ཚོགས་གཙོ་ལ་སྦྱར་དགོས་ཟེར་འབོད་སྒྲ་འདི་ལ་གཅིག་མ་གཏོགས་ཡོད་མ་རེད། དེ་རིང་ག་ཟེར་ཡང་ག་ཟེར་སྐད་འབོད་བྱེད་མི་ཆོག་ཟེར་ཕར་བསྒྱུར་བཅོས་གཅིག་བཏང་པ་རེད། དེ་འདྲ་ཡིན་ན་ཚོགས་གཙོའི་སྟངས་འཛིན་དེ་ཏག་ཏག་ཡོང་གི་མི་འདུག་ཟེར། ཁྲིམས་དང་སྒྲིག་གཞི་དེ་འགལ་འགྲོ་གི་འདུག་ཟེར། ངས་དེ་ཆེ་མཐོང་ཡིན་གཅིག་དགོས་ཀྱི་འདུག་ཟེར། རྒྱལ་རབས་ལོ་རྒྱུས་བྲིས་མཁན་གྱི་ཚོགས་གཙོ་གཅིག་ཡིན་ན། སྟངས་འཛིན་ཡག་པོ་བྱས་པ་ཡིན་ན་ང་ཚོ་ཏག་ཏག་འགྲོ་གི་རེད། བོད་རྒྱལ་ལོ་ཟེར་ཡ་དེ་བོད་མི་ཚང་མའི་སེམས་ཁོང་ན་ཡོད་པའི་ག་རེ་ཟེར་དགོས་རེད། འདི་འདྲ་བྱས་པ་ཡིན་ན་འདིའི་རྨ་ཁ་དེ་ནམ་ཡང་སོས་མི་ཐུབ་པའི་བག་ཆགས་སྡུག་ཅག་ཞིག་བཞག་གི་རེད། དེ་ཕྱིར་འཐེན་བྱེད་ཡ་ལ་ག་འདྲ་ག་རེ་དཀའ་ལས་འདུག་དེ་ཕྱིར་འཐེན་བྱས་བཞག་ན་ཡག་པོ་ཡོད་རེད་མ་གཏོགས་ག་རེ་བྱེད་དགོས་ན་འདི་མཇུག་སྐྱོང་གི་ཡིན། དེ་ག་རེ་དཀའ་ལས་འདུག་དཔལ་ལྡན་ཚོགས་གཙོ་མཆོག་ལ་ངས་ད་ལྟ་བཤད་རྒྱུ་དེ་ད་ལྟ་ཡིན། ག་རེ་ཟེར་ན་དེ་དེབ་ཐེར་འདི་ཕྱིར་འཐེན་བྱས་བཞག་པ་ན་རྙོག་དྲ་གང་ཡོད་མ་རེད། ཁྲིམས་དང་སྒྲིག་གཞི་ན་མེད་ནི་ཅིག་འདི་ནང་ན་ཚོགས་གཙོའི་དབང་ཚད་མཁས་པ་ཅིག་བཤད་གི་ཡོད་རེད། ཚོགས་གཙོས་ག་རེ་ཟེར་དགོས་ནས་ སྟངས་འཛིན་བྱས་པ་ཡིན་ན་གི་ཁྲིམས་དང་སྒྲིག་གཞི་གི་རྒྱབ་ལྗོངས་ཡོད་པའི་ཐོག་ནས་སྟངས་འཛིན་བྱས་པ་ཡིན་ན་ད་ལྟ་ཡོད་རེད་མ། ཁྲིམས་དང་སྒྲིག་གཞི་རྩ་བ་ནས་མེད་ནས་ཅིག་ཏུ་སོ་སོའི་ལངས་ཕྱོགས་ལྟ་གྲུབ་ཅིག་འཛིན་ཡག་གི་ཆེད་དུ་སྟངས་འཛིན་བྱས་པ་ཡིན་ན་དེ་ད་ལྟ་ཡོང་མ་རེད། ཆེ་མཐོང་ཡོང་མ་རེད། ཁྲིམས་དང་སྒྲིག་གཞི་འགལ་འགྲོ་གི་རེད་ཟེར་ངས་དེ་ཟེར་ཡོད། དེ་ཡིན་དུས་དཔལ་ལྡན་ཚོགས་གཙོ་མཆོག་གིས་ཨ་ནི་ཆེ་མཐོང་དང་ལྡན་པའི་རྒྱལ་རབས་ལོ་རྒྱུས་སྐྲུན་མཁན་གྱི་ཚོགས་གཙོ་ཞིག་ཡིན་པའི་ཆ་ནས། ཨ་ནི་དེ་དེབ་ཐེར་ནང་ནས་ཕྱིར་འཐེན་ཟེར་ཡ་ཚིག་དེ་ཕྱིར་འཐེན་བྱས་བཞག་པ་ཡིན་ན་དེ་ནི་དཀའ་ངལ་གང་ཡང་མི་འདུག་རེད་མ་གཏོགས་འདི་ད་ལྟ་ཞིག་དངོས་གནས་ཡོང་གི་མི་འདུག་དེ་ང་ཚོ་རྟགས་རྟེན་འབྲེལ་ཡིན་ན་འདྲ་འདུག་ག་རེ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་ད་རྒྱལ་རབས་ལོ་རྒྱུས་སྐྲུན་མཁན་ཚོགས་གཙོ་ཅིག་ཡིན་པའི་ཆ་ནས་ཐོག་དང་པོ་གི་གྲོས་ཚོགས་ནང་ལ་སླེབས་པའི་ཆ་ནས་འོ་འདི་དེ་ཕྱིར་འཐེན་མ་བྱས་པ་ཡིན་ན་རྩ་བ་ནས་འགྲིག་གི་མི་འདུག་འོ་དེ་ཕྱིར་འཐེན་བྱེད་རོགས་གནང་། དེ་ཕྱིར་འཐེན་མ་བྱས་ན་འདི་མུ་མཐུད་དེ་འདི་ག་རེ་བྱེད་དགོས། ལས་རིམ་རྣམ་གཞག་རྒྱུན་སྤེལ་ནས་ང་ཚོ་ག་རེ་བྱེད་དགོས་ན་བྱེད་ཀྱི་ཡིན། ཚོགས་གཙོའི་སྡིགས་རའི་འོག་ལ་ཡ་འགྱུར་བ་བཏང་ཐུབ་ཀྱི་མ་རེད། རེད་བ། དེ་འདྲ་ཅིག་བྱེད་ཀྱི་ཡིན་སོང་ག་རེ་གནང་ཡས་ཡོད་ནའི་གནང་། ཚོགས་གཙོས་ཀྱི་ཁྲིམས་སྒྲིག་གི་ཐོག་ནས་ཐག་གཅོད་ཅིག་བྱས་པ་ཡིན། རེད་བ། ཨ་ནི་ཚོགས་གཙོས་འགྲིག་གི་མི་འདུག་ན་ཚོགས་གཙོ་མར་ཕུད་ཡས་ཀྱི་ཆ་ཚང་དེ་ཡོད་རེད། ལམ་ལུགས་ཆ་ཚང་ཡོད་རེད། དང་པོ་ནས་རང་ཕུད་བཞག་ན་ཨ་ནི་ཡག་ཤོས་རེད། ཡག་ག་ཅིག་སླེབས་ཡས་ལ་ཡ། རེད་བ། ཚོགས་གཙོས་ཀྱི་ད་ལྟ་ཐག་གཅོད་བྱས་པ་དེ་ད་ག་རང་ལ་གནས་ཡོད། མ་འོངས་པ་ལ་ང་ཚོས་འབོད་སྒྲ་ཟེར་མཁན་དེ་ཚིག་དེ། སྐད་འབོད་ཟེར་མཁན་ཚིག་དེ་ཨ་ནི་ག་རེ་ལ་གོ་དགོས་ཀྱི་རེད་པས། ག་རེ་ག་རེ་རྒྱབ་ཆོག་གི་རེད། ག་རེ་ག་རེ་རྒྱབ་ཆོག་གི་མ་རེད། དེ་འདྲ་ཅིག་གི་གསལ་ཁ་བྱུང་བའི་སྐབས་དེ་ལ་ཡ་ཚོགས་གཙོ་ལས་ཀྱི་ཨ་ནི་དེ་ངོས་ལེན་བྱེད་ཡས་ལ་ལས་སླ་པོ་ཡོད་རེད། ད་མ་འོངས་པ་ལ་འདི་ངའི་མངོན་འདོད་ཡིན། འདི་ངའི་སྨོན་ལམ་ཡིན་ཞེས་བྱས་ནས་ཨ་ནི་འདི་བོད་མི་ཚང་མས་ཀྱི་རེ་བ་རེད་ཞེས་བྱས་པ་ཡིན་ན་ཨ་ནི་ང་ཚོ་དེའི་གི་སྒྲིག་ལམ་གཏན་འཇགས་ཀྱི་གནས་སྟངས་དེ་ག་རེ་ཆགས་ཀྱི་རེད་པས། དེའི་ཐོག་ནས་ཚོགས་གཙོས་ཀྱི་མེད་ཞེས་ཚོགས་གཙོ་བོད་རྒྱལ་ལོ་ལ་མ་དགའ་བ་དང་ཚོགས་གཙོ་བོད་རྒྱལ་ལོ་ལབ་པ་ཡིན་ན་ཨ་ནི་དེ་ལ་ཡ་ག་སོགས་རེད་ཅིག་ཚ་གི་ཚ་གི་ཆགས་ཡས་དེ་འདྲ་རྒྱ་ནག་ལ་ཡ་ཨ་ནི་ཅིག་བརྡ་ལན་ཅིག་མ་འདྲ་ཅིག་བཏང་ཡས་ཆེད་དུ། ཁྱེད་རང་ཚོས་ཀྱི་དེ་འདྲས་ཀྱི་ཐུགས་དོགས་ཡོད་པ་ཡིན་ན་ཏན་ཏན་ནོར་བ་རེད། དེ་ཡིན་དུས་ཙ་ནས་བཀུར་འོས་སྤྱི་འཐུས་མཆོག་ལ་ཡ་ནི་དེ་རིང་ཁྱེད་རང་གི་མངོན་འདོད་དེ་ཚོགས་གཙོས་སྒྲུབ་ཐུབ་མ་སོང་། ད་དུང་མུ་མཐུད་བྱས་ནས་ད་ལྟ་ལས་དོན་ང་ཚོ་སྤྱི་འཐུས་མང་པོ་ཅིག་ལྷག་བསྡད་ཡོད། དེ་གས་བཀའ་མོལ་གནང་ཡའི་ཐོག་ལ་ཡ་མུ་མཐུད་ནས་ཕེབས་ཡས་ཡིན། སྤྱི་འཐུས་དཔལ་ལྡན་ཨུ་རྒྱན་སྐྱབས་ལགས་མུ་མཐུད་ནས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ཁ་སང་གི་ངས་ད་ལྟ་ཞུ་ཡ་གི་གནད་དོན་དེ་སྒང་ལ་མར་མུ་མཐུད་ནས་ཅིག་ཞུ་བ་ཡིན་ན། ད་ང་ཚོའི་གི་ད་མི་རིགས་ཀྱི་འཐབ་རྩོད་ལབ་ཡ་དེ་ལ་ད་ཅིག་ཉེན་ཁ་མེད་པའི་གི་མི་རིགས་ཀྱི་འཐབ་རྩོད་ལབ་ཡ་ཅིག་ཡོད་མ་རེད་བསམ་གྱི་ཡོད་རེད་ངས་ཀྱི། ད་དེ་འདྲ་ཡིན་དུས་ཙམ་པ་ད་ངས་ཁ་སང་ཞུ་ཡ་དེ། ད་ད་ལྟ་རང་ང་ཚོ་འགོ་བཙུགས་ཀྱི་ཡོད་ལབ་ཀྱི་ཡོད་མ་རེད། ཡིན་ན་ང་ཚོ་བསམ་བློ་བཏང་དགོས། མནོ་བསམ་བཏང་དགོས་དེ་ཧ་ཅང་གལ་ཆེན་པོ་རེད། འགོ་བཙུགས་དགོས་དེ་དེ་འདྲའི་སྒང་ལ་སྐད་ཆ་བཤད་ཡ་འགོ་བཙུགས་དགོས། བསམ་བློ་བཏང་ཡ་འགོ་བཙུགས་དགོས་དེ་ཧ་ཅང་གལ་ཆེན་པོ་རེད་ལབ་ཀྱི་ཡོད་རེད། དེ་འདྲའི་སྒང་ལ་བསམ་བློ་ནན་པོ་བཏང་ནས་རེད་བ། དེ་བྱས། ད་དེ་འདྲའི་སོང་ཙང་ངེད་ཀྱིས་ག་རེ་ལབ་དགོས་ལབ་ན། ད་ང་ཚོའི་གི་ད་འཐབ་ཕྱོགས་ཅིག་ཡོད་རེད་བ། གཉིས་ཀྱི་ཕྱོགས་ལ་འགྲོ་དགོས་ལ། ད་ལྟ་བར་དུ་ང་ཚོའི་གི་ཡོང་བསྡད་རྒྱུ་ཡི་ད་ལོ་67་རིང་ལ་ཕྱི་རྒྱལ་ཁག་ལ་སྙོབ་ནས་འགྲོ་ཡ་དེ་རང་འཇགས་ད་ག་རང་འགྲོ་དགོས་རེད། དེ་ཧ་ཅང་གལ་ཆེན་པོ་རེད་ར། གནད་འགག་ཁག་ལ་ཕན་ཐོགས་ཀྱི་རེད། ད་ག་ནང་བཞིན་ང་ཚོའི་གི་དེའི་གི་ཐད་ཀར་གི་བོད་ལ་ཅིག་བོད་ལ་ཅིག་སྲིད་བྱུས་འགྱུར་བ་འགྲོ་ཡ་ད་དེ་འདྲའི་སྒང་ལ་ཐད་ཀར་གི་བོད་ཤུགས་རྐྱེན་ཅིག་སླེབས་ཀྱི་མེད་དུས་ཙམ་པ། ད་ཤུགས་རྐྱེན་སླེབས་ཡག་གི་ལམ་ཁ་དེ་ལ་བདམས་ནས་དེའི་སྒང་ལ་ང་ཚོ་ཤུགས་རྒྱག་གི་འགོ་ཅིག་བཙུགས་དགོས་རེད་བསམ་གྱི་ཡོད་རེད། ད་ང་ཚོའི་གི་འཐབ་རྩོད་དེ་མི་གཞན་པ་རྒྱལ་ཁབ་གཞན་པ་ཅིག་གིས་ང་ཚོ་ལ་འཐབ་རྩོད་བྱེད་རོགས་བྱས་ནས་ང་ཚོ་ལ་ཡ་ལབ་ནས་སྤྲད་ཀྱི་མ་རེད་ལབ་ང་ཚོ་ག་དུས་ན་གསུང་བསྡད་ཀྱི་ཡོད་རེད་བ། ད་ཡིན་ན་ཡང་ང་ཚོའི་གི་བོད་ནང་ལོགས་ལ་སྙོབ་ཐབས་བྱེད་ཀྱི་ཡོད་མ་རེད་ད་ལྟ་བར་དུ་རེད་བ། ད་ག་ནང་བཞིན་ད་འགྱུར་བ་ཅིག་ད་རྒྱ་ནག་ནང་ལོགས་ནས་ཚུར་ཏན་ཏན་ཡོང་གི་རེད། ཡོང་དགོས་ཀྱི་རེད་ལབ་ཀྱི་ཡོད་རེད་བ། དཔལ་ལྡན་ཚོགས་གཙོ་མཆོག The change will come from within China ལབ་ཀྱི་ཡོད་རེད་བ། ད་ཡིན་ན་ཡང་ང་ཚོའི་གི་རྒྱ་ནག་ནང་ལོགས་ནས་འགྱུར་བ་ཅིག་འགྲོ་ཡ་དེ་སྒང་ལ་ང་ཚོའི་གི་ནུས་ཤུགས་ག་འདྲས་བཏོན་ཐུབ་ཀྱི་རེད་ལབ་ཡ་ཅིག་ཡོད་རེད་བ། དེའི་སྒང་ལ་ང་ཚོའི་གི་བསམ་བློ་བཏང་དགོས་ཀྱི་རེད་བཏང་དགོས་མ་རེད་ལབ་ཡ་ཅིག་ཡོད་རེད་བ། དེ་བྱས། ཨ་ནི་ཨ་རི་འདྲ་བོ་ཅིག་ཡིན་ན་ཕྱི་རྒྱལ་རྒྱལ་ཁབ་ག་འདྲའི་འདྲ་བོ་ཅིག་ཡིན་པ། ཨ་རི་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོའི་ཆེད་དུ་དམག་རྒྱག་ག་འགྲོ་གི་མ་རེད་གསུང་གི་ཡོད་རེད། ད་ག་རང་རེད། བདེན་པ་རེད། ངས་ཡ་དུས་སུ་དམག་རྒྱག་ཡ་གི་ད་རྦད་ ཡོང་མ་སྲིད་པ་འདྲ་བོ་ཅིག་མཐོང་གི་འདུག་རེད་བ། ད་ང་ཚོས་ད་ལྟ་ལྟ་དུས་ཙམ་པ་ད་ཨི་རན་ལབ་ཡ་དེ་རྒྱལ་ཁབ་ཆུང་ཆུང་ཞིག་རེད་བ། ད་དེ་ལ་འགྲོ་ནས་དང་པོ་ད་དུས་ཚོད་ཐུང་ཐུང་ཅིག་ནང་ལ་ཕམ་པར་བྱེད་ཡ་གི་ད་ཅིག་རེ་བ་དེ་འདྲའི་འདྲ་བོ་ཅིག་བཅངས་ནས་འགྲོ། ད་ཡིན་ན་དེ་འདྲའི་འདྲ་བོ་ཅིག་ནང་མགོ་མ་སྒུར་བ་ཡིན་ན། ད་རྦད་དེ་ལམ་སང་དེ་འདྲའི་ཅིག་ཕམ་པར་བཟོ་ཡ་གི་དེ་ཡོང་ཐུབ་ཀྱི་མི་འདུག་བ། ཨི་རན་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཡིན་དུས་ཙམ་པ་ད་རྒྱ་ནག་དང་ཨི་རན་གཉིས་ཀ་ཅིག་བསྡུར་བ་ཡིན་ན་རེད་བ། སྟོབས་ཤུགས་རྦད་དེ་ཁྱད་པར་སྒང་དེ་ད་ཧ་ཅང་གི་ཁྱད་པར་ཤུགས་ཆེན་པོ་ཤོར་ཚར་བ། དཔལ་འབྱོར་གྱི་སྟོབས་ཤུགས་སྒང་དེ་རྒྱ་ནག་དེ་ཨི་རན་གྱི་ལྡབ་53 54དེ་དེ་གམ་ཟིག་ཆེ་ཡོད། མི་འབོར་སྒང་ནས་ལབ་ན་ལྡབ་15གི་ཆེ་ཡོད། ས་ཁྱོན་གྱི་ལབ་ཡིན་ན་ལྡབ་6གི་ཆེ་ཡོད་ར། ཨ་ནི་དམག་ཤུགས་ལབ་དུས་ཙམ་པ་ད་ང་ཚོ་གི་defense spending ལབ་ཡོད་ར། དེ་གི་སྒང་ནས་ལབ་ཡིན་ན་འགྲོ་སོང་ག་ཚོད་གཏོང་གི་འདུག་དམག་མིའི་སྒང་ལ་ལྡབ་30 40མང་ང་གཏོང་དགོས། དེ་འདྲས་ཡིན་དུས་ཙམ་པ་ད་ག་ནང་བཞིན་ཨི་རན་འདྲ་བོ་རྒྱལ་ཁབ་ཆུང་ཆུང་དེ་འདྲས་འདྲ་བོ་ཅིག་ཡ་ད་ད་ལྟ་ཚོང་ལམ་མཚོ་ལམ་ཅིག་ཡོད་ར་བ། Strait of Hormuz ལབ་དེ། དེ་སྦྱིན་པ་ཅིག་བཙིར་བཞག་པས་ན་བྱེད་ཡ་མེད་ཅིག་འགྲོ། འཛམ་བུ་གླིང་ཚང་མ་ལ་དཀའ་ངལ་སླེབས་ཀྱི་འདུག་ད་ག་ནང་བཞིན་རྒྱ་ནག་འདྲ་ཅིག་ལ་ད་ག་སྦྱིན་པ་བཙིར་ས་ཅིག་ཡོད་རེད་བ། ཐའེ་ཝན་སི་ཊེ་རེཊ་ལ་ཐའེ་ཝན་ད་ད་ལྟ་རྒྱ་ནག་སྐམ་ས་ཆེན་མོ་བར་དུ་ལ་དེ་མཚོ་ལམ་ཅིག་ཡོད། སྦྱིན་པ་བཙིར་ས་ཅིག་ཡོད། དེ་གཉིས་ཅིག་བསྡུར་བ་ཡིན་ན་དེ་ད་ལྟ་ལྡབ་4གི་སི་ཊེ་རེཊ་ཨོཕ་ཧོར་མུ་ཛི་ད་ལྟ་ཚོང་གི་རིན་ཐང་ཅིག་ཡོད་རེད་བ། མང་ང་སླེབས་ཀྱི་འདུག་བ། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོ་དེ་ཚོགས་འདུ་དེ་ག་ཚོད་ཙམ་འགོར་ཡ་ཡིན་པ་ཧ་གོ་གི་མི་འདུག་ད་ལྟ་བཀུར་འོས་སྤྱི་འཐུས་ཚོས་ད་ལྟ་བོད་ནང་གི་གདུང་སེམས་མཉམ་སྐྱེད་དང་འབྲེལ་བའི་བཀའ་མོལ་ཞིག་གནང་དགོས་ཀྱི་ཡོད་རེད། དེ་རེད། དེ་གཅིག་ཁེ་ཡོད་བགྲོ་གླེང་བཟོ་རོགས་གྱིས། ཨ་ནི་ས་བབ་ཀྱི་ཆབ་སྲིད་ཀྱི་གཏམ་བཤད་བཟོ་རོགས་དེ་གནང་བསྡད་པ་ཡིན་ན་ཆུ་ཚོད་ནར་གི་རེད་པ། དེ་ལ་དུས་ཚོད་སྟངས་འཛིན་ཡོད་རེད་པས། ཨ་ཟེར་ན་ཆུ་ཉིན་གུང་མ་གཏོགས་ཟེར་མི་འདུག་ཨ་ནི་གཅིག་གཉིས་ལ་ཆུ་ཚོད་བྱས་ཏེ་ང་ཚོ་ལ་ཡང་གོ་སྐབས་ཅིག་རག་གི་མི་འདུག་ད་ལྟ་ག་སུ་རེད། སྤྱི་འཐུས་མཚན་ཡོད་པ་དེ་དེ་ནི་མར་སྒྲོག་སྦྱང་ཞུས་པ་ཡིན་ན། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། སྤྱི་འཐུས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། སྤྱི་འཐུས་དགེ་བཤེས་གོ་བོ་ཕན་བདེ་ལགས། སྤྱི་འཐུས་ཀོང་ཚ་ལྷ་མོ་ཚེ་རིང་ལགས། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས། སྤྱི་འཐུས་གོ་ཕྲུག་སྐལ་བཟང་ཕུན་ཚོགས་ལགས། སྤྱི་འཐུས་བསྟན་འཛིན་དབྱངས་དཀར་ལགས། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། སྤྱི་འཐུས་ལྷ་རོང་ཞེས་བྱས་ཁོ་རང་ཚོ་བར་དུ་ཡོད། ད་ལྟ་བར་དུ་དེ་ག་སོ་རེད། ད་ཉིན་དང་པོ་དེ་ལ་ཡ་ཨ་ནི་ལས་འཆར་གཅིག་ཡིན་དུས་ཙ་ནས་ང་ཚོས་དུས་ཚོད་གཏན་འབེབས་དེ་འདྲ་གས་བྱུང་མེད། ད་དེ་ནས་གས་རྣམ་པ་ཚོས་ཀྱི་དགོངས་པ་བཞེས་དགོས་ཡ་དེ་སེམས་ལ་ཡོད་ཚད་ཚང་མ་ལོག་དེ་རིང་དེ་ལ་སྤུངས་ཐུབ་ཀྱི་མ་རེད། སྙིང་བསྡུས་སྙིང་བསྡུས་ཨ་ནི་ཅིག་གསུངས་གནང་པ་ཡིན་ན་ཚང་མ་ལ་ཡ་ཨ་ནི་བཤད་ཡ་གི་གོ་སྐབས་ཅིག་འདུག་ཟེར་གི་རེད། ད་ལྟ་དེའི་མཚན་དེའི་ནང་ལོགས་ལ་ཡ་ཁ་སང་མཚན་འབོད་བྱས་པའི་སྐབས་ལ་མ་ཞུགས་པ་དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས་ཡོད་ན། ད་བཀའ་མོལ་གནང་མཁན་ནང་ལ་ཡོད་ཞེས་བྱས་ཞུ་ཡས་ཡིན། དེ་ཡིན་དུས་བཀའ་མོལ་གནང་མཁན་ཚོས་ཀྱིས་ད་ད་ལྟ་བར་དུ་དུས་ཚོད་སྟངས་འཛིན་མ་བྱེད་དུས་ཙ་ནས་ཨ་ནི་ཚང་མ་ལོག་གིས་ཅིག་དུས་ཚོད་དེ་དེ་ནས་སྟངས་འཛིན་མ་དགོས་པ་བྱས་སྙིང་བསྡུས་སྙིང་བསྡུས། ཨ་ནི་ཚང་མ་ལོག་མཁྱེན་པའི་བདག་པོ་རྐྱང་རྐྱང་རེད། ཚང་མ་ལོག་ཆབ་སྲིད་གོ་རྟོགས་ཡོད་པ་ཡིན་དུས་ཙ་ནས་ཨ་ནི་ཚང་མ་ལོག་གིས་ཅིག་ག་རེ་ད་མ་ཕྱི་དྲགས་གནང་དགོས་ཡས་ཀྱི་གནད་འགག་གནད་འགག་འདྲ་བོ་ཅིག་འདི་གས་མེད་ཞེས་ཨ་ནི་ཡོངས་རྫོགས་དེ་གསུང་མ་དགོས་པ་གནང་པ་ཡིན་ན་ཨ་ནི་དུས་ཚོད་ལ་ཡ་ཏན་ཏན་ཁྱད་པར་འགྲོ་གི་རེད་ཞུ་ཡས་ཡིན། སྤྱི་འཐུས་ཨུ་རྒྱན་སྐྱབས་ལགས་མུ་མཐུད་གསུང་རོགས་གནང་། ལགས་སོ། ཐུགས་རྗེ་གནང་། ངས་དེ་འབྲེལ་བ་ཡོད་ཞུ་ཡ་ཡིན་བ། ད་དེ་འདྲ་ཡིན་དུས་ཙམ་པ་ད་མཚོ་ལམ་འདི་གཉིས་ཅིག་བསྡུར་བ་ཡིན་ན་ཕ་གི་ད་ལྟ་ཐའེ་ཝན་གྱི་མཚོ་ལམ་དེ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཚོང་གི་རིན་ཐང་གི་སྒང་ནས་བཤད་པ་ཡིན་ན་ད་ལྟ་ལྡབ་བཞི་ལྔ་ཙམ་གྱི་མང་ང་འདུག་ར། ད་Strait of Hormuz ལབ་དེ་ཟེར་ན་ཨ་རི་ཁོ་རང་ལ་ཐད་ཀར་འབྲེལ་བ་ཡོད་མ་རེད། ཡིན་ན་ཐའེ་ཝན་གྱི་མཚོ་ལམ་དེ་ད་ལྟ་གལ་ཆེ་ཡ་ཡོད། ད་སེ་མི་ཀོན་ཌག་ཊར་ད་དེ་འདྲའི་མང་པོ་ཅིག་འགྲོ་ས་ཅིག་རེད་བ། དེ་འདྲའི་ཡིན་དུས་ཙམ་པ་ཨ་རི་གིས་ང་ཚོ་ལ་དམག་རྒྱག་ཡ་དང་རྒྱབ་སྐྱོར་ཐད་ཀར་གྱི་རྒྱབ་སྐྱོར་བྱེད་ཡ་དེ་འདྲ་ཡོང་གི་མ་རེད། ད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བ། དེ་འདྲའི་ཡིན་དུས་ཙམ་པ་ད་ང་ཚོས་ངས་ད་ལྟ་ད་མཐའ་མ་དེ་ལ་ག་རེ་ཞུ་ཡ་ཡིན་ལབ་ན་རྒྱ་ནག་གི་དཀའ་ངལ་སྐོར་ལ་ཅིག་བཤད་ཡ་ཡིན་རེད་བ། རྒྱ་ནག་གི་དཀའ་ངལ་ག་རེ་ལབ་ན་ད་དཔལ་འབྱོར་གྱི་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། ང་ཚོའི་འཛམ་བུ་གླིང་ཚང་མ་ལ་ཨིན་ཕི་ལེ་ཤན་འགྲོ་བསྡད་ཡོད་དུས་ཙམ་པ་རྒྱ་ནག་ལ་ཌི་ཕི་ལེ་ཤན་འགྲོ་བསྡད་ཡོད་རེད་བ། ད་འདི་གཉིས་ཅིག་ད་ཁ་སྐད་སྒང་ནས་འགྲེལ་བཤད་ཅིག་བརྒྱབ་ཡོད་ན་ཨིན་ཕི་ལེ་ཤན་ལབ་ཡ་དེ་ག་རེ་ཟེར་ན་ད་བཟོ་མཁན་མང་དྲགས་ནས་ད་ཉོ་མཁན་མང་དྲགས་ནས་བཟོ་མཁན་དེ་ཚོ་གི་ཐོན་རྫས་བཟོ་མཁན་དེ་ཚོ་གི་རྗེས་ཟིན་གྱི་ཡོད་མ་རེད། ད་ཌི་ཕི་ལེ་ཤན་ལབ་ཡ་དེ་གི་ཉོ་མཁན་དང་བཟོ་མཁན་ཚང་མ་ཆབ་སྲིད་ཁོ་རང་གི་དེ་དཔལ་འབྱོར་གྱི་མདུན་ལམ་དེ་ལ་སེམས་ཤུགས་ཁོ་རང་ཆག་ནས་ཁྱེད་བྱེད་ཀྱི་མེད་ལབ་ཀྱི་ཡོད་རེད། ད་ཉོ་མཁན་མེད་ཙང་བཟོ་ཐུབ་ཀྱི་ཡོད་མ་རེད་ར། ད་དེ་ཧ་ཅང་གི་ཉེན་ཁ་ཚ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ར། དེ་འདྲ་ཡིན་དུས་ཙམ་པ་ད་དམག་མིའི་ནང་ལ་ཅིག་ལབ་ཡོད་ན་ར། ད་དམག་མིའི་ནང་ལོགས་ལ་དམག་མིའི་འགོ་ཁྲིད་ཚང་མ་རྩ་མེད་བཟོས་ནས་ད་དབུས་ཀྱི་ད་དམག་དོན་གྱི་ལྷན་ཁང་། Central Military Commission ལ་དེའི་ནང་ལོགས་ལ་ཞི་ཅིན་ཕིང་ཁོ་རང་འགོ་ཁྲིད་རེད། ད་དེའི་ནང་ལོགས་ཀྱི་ད་འགོ་ཁྲིད་བདུན་ཡོད་པ་ནང་ནས་གཉིས་མི་ཞིག་ཡོད་མ་རེད། ད་ཐའེ་ཝན་ལ་དམག་ཅིག་རྒྱག་གི་ལབ་ན་རྒྱག་ཐུབ་ཀྱི་ཡོད་མ་རེད་ད་ལྟ་རེད་བ། དེ་འདྲའི་འདྲ་བོ་ཅིག་ཡིན་དུས་ཙམ་པ་ད་ད་ག་ནང་བཞིན། ད་ག་ནང་བཞིན་ད་ཅིག་རྒྱལ་སྤྱིའི་འབྲེལ་ལམ་སྒང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད། གྲོགས་པོ་ཅི་ཡང་ཡོད་མ་རེད། ར་ཤི་ཡ་གྲོགས་པོ་རེད་བསམ་གི་མེད་ངེས་ཀྱི་རེད་བ། ད་ག་ནང་བཞིན་ད་ཅིག་དབང་ཆ་གི་འཐབ་རྩོད་དེ་ཚོ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། དེ་འདྲའི་མང་པོ་ཅིག་ལ་ལྟ་དུས་ཙམ་པ་ད་ང་ཚོ་གང་ལྟར་ག་རེ་མི་མང་པོ་ཅིག་གིས་འདི་ད་ལྟ་ཤི་ཁ་ལ་མོ་གི་ད་དེ་འཕག་འཚག་རེད་ལབ་ཀྱི་ཡོད་རེད་བ། དེ་འདྲའི་སོང་ཙང་ད་ག་རེ་འདི་འདྲའི་གི་གནས་སྟངས་འདྲ་བོ་ཅིག་སླེབས་དུས་ཙམ་པ་གོ་སྐབས་100%ཐམ་པ་ཡོད་རེད་ལབ་བསམ་གྱི་འདུག་ར། ད་ང་ཚོའི་འཐབ་རྩོད་དེ་ཤུགས་ཆེ་རུ་བཏང་ཡ་དང་བོད་ནང་ལ་སྙོབ་ཡ་དེ་ད་གིན་ལབ་ཚར་བ་དེ། ད་ག་ནང་བཞིན་ཕྱི་རྒྱལ་ཁག་ལ་སྙོབ་ནས་འགྲོ་ཡ་ལ་སྙོབ་སྟངས་དེ་ག་འདྲས་རེད་ལ། ད་ང་ཚོས་ཀྱི་གསུང་གི་ཡོད་རེད། ད་སྐར་མ་གཅིག་ནང་ལ་ཚར་གྱི་ཡིན་ར། ཚར་བ་བྱེད་ཀྱི་ཡིན། ཨ་ནི་ད་ལྟ་ད་ཕྱི་རྒྱལ་འདྲ་བོ་ཅིག་ཡིན་ན་སོ་སོ་ལ་ཁེ་བཟང་ཅིག་མེད་པས་ན་ང་ཚོ་ལ་རྒྱབ་སྐྱོར་བྱེད་ག་ཡོང་གི་མ་རེད། ད་ག་རང་རེད། མི་ཚང་མ་སོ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 ་ཁེ་ཕན་ལ་ལྟ་གི་རེད། ད་ཁེ་ཕན་ལ་ལྟ་གི་ཡོད་དུས་ཙམ་པ་ད་དངོས་གནས་མ་འོངས་པ་གནད་འགག་གི་དུས་ཚོད་ཅིག་སླེབས་དུས་ཙམ་པ་ཨ་ནི་ང་ཚོ་གོ་སྐབས་དེ་འཇུ་ཐུབ་ཡག་གི་ཆེད་དུ་ད་ཕྱི་རྒྱལ་ཁག་ལ་སྙོབ་ནས་འགྲོ་དུས་ཙམ་པ་ད་ཁོང་ཚོ་ལ་ཁེ་ཕན་ག་རེ་དགོས་ཀྱི་འདུག་ཟེར། དེ་འདྲའི་གནས་སྟངས་ནང་ལ་སླེབས་དུས་ཙམ་པ་ད་དེ་ཚོ་ཁེ་ཕན་བརྗེ་ལེན་བྱེད་ཡག་གི་བཀའ་མོལ་དེ་འདྲའི་གི་ཕྱོགས་ལ་བཀའ་མོལ་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་འདྲའི་སོང་ཙང་ཨ་ནི་ངའི་མཇུག་སྡོམ་དེ་ལ་གང་ལྟར་འཐབ་ཕྱོགས་ཅིག་ཡོད་ར། ལམ་ཁ་གཉིས་ཆ་སྒང་ལ་འགྲོ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཡིག་ཆ་ཨང་གསུམ་པ་ལ་ཡང་རྒྱབ་སྐྱོར་ཞུ་བ་དང་འབྲེལ་ནས་ཨ་ནི་བསམ་ཚུལ་ཚིག་ཁ་ཤས་ཅིག་ཞུ་གི་ཡིན། དེ་ནས་ད་གོང་དུ་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་གསུངས་པ་ནང་བཞིན་རེད། ད་ལྟའི་ཆ་ལ་ང་ཚོ་བོད་ནང་ལོགས་ལ་ཡ་གཞིས་ལུས་བོད་མི་ཚོ་རྒྱ་ནག་དམར་པོའི་གདུག་རྩུབ་འོག་ནས་ཉིན་འཁྱོལ་ཡང་མཚན་མ་འཁྱོལ་བའི་དཀའ་ངལ་འོག་ལ་ཡ་གནས་ཏེ་ཡོད་པ་དང་། དེ་ནས་ཉིན་མཚན་དུས་དྲུག་ཏུ་ཨ་ནི་སོ་སོ་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཅིག་ཞལ་ག་དུས་མཇལ་ཡོང་གསུང་ག་དུས་ཐོས་ཡོང་བསམ་པའི་གི་རེ་བའི་མིག་འབུར་དུ་ང་ཚོ་བཙན་བྱོལ་གྱི་ཕྱོགས་ལ་ཡ་འདུག་བལྟས་ནས་ཡོད་པ་དེ་གསལ་བོ་རེད། ད་ག་ནང་བཞིན་དགྲ་བོ་རྒྱ་ནག་ངོས་ནས་ཡིན་པ་ཡིན་ན་ཡང་། ང་ཚོ་བོད་མི་རིགས་འདི་རྩ་མེད་བཏང་ཡག་གི་སྲིད་ཇུས་གཏིང་རིང་པོ་ནས་བཏང་ཡོད་པ་ཙམ་དུ་མ་ཟད། ད་ཉེ་ལམ་ང་ཚོ་མི་རིགས་རིག་གཞུང་དང་བཅས་པ་རྩ་མེད་བཏང་ཡག་གི་ཁྲིམས་ལུགས་གཏན་འབེབས་བྱས་བྱས་ད་ལག་བསྟར་བྱས་ཡོང་གི་ཡོད་རེད། ལས་རིམ་རྣམ་གཞག་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ད་རིང་གྲོས་ཚོགས་ཀྱི་ག་རེ་ཟེར་སྐབས་18པ་ལ་གསར་དུ་ཕེབས་མཁན་རྣམ་པ་བཀའ་མོལ་གནང་ཐོག་མ་གནང་དུས་དགའ་བསུ་ཅིག་ཞུ་གི་འདུག་ཨ་ནི་ད་ལྟ་གོང་དུ་ཞུས་མ་སོང་། དེ་ག་རེ་ཡིན་ན། དེ་གི་ལས་རིམ་རྣམ་གཞག་གི་བེད་ཁོ་ར་རུ་འཛིང་བྱས་དེ་རུ་ཨ་ནི་དེ་བྱས་ཤག་དགོངས་སེལ་དང་སྦྲགས། སྤྱི་འཐུས་ཨོ་རྒྱན་སྐྱབས་ལགས་གྲོས་ཚོགས་སྐབས་18པར་ཕེབས། ཨ་ནི་དེ་ནང་བཀའ་མོལ་ཐོག་མ་གནང་བ་ལ་དགའ་བསུ་ཞུ་རོགས་གནང་། སྤྱི་འཐུས་དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས་མུ་མཐུད་བཀའ་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བྱས་ཙང་ད་ལྟ་དགྲ་བོ་རྒྱ་ནག་གིས་བོད་མི་རིགས་རིག་གཞུང་དང་བཅས་པ་རྩ་མེད་བཏང་ཡག་གི་དེ་ནི་སྲིད་ཇུས་རྒྱུན་རིང་པོ་ནས་ལག་བསྟར་བྱས་པ་མ་ཟད། ད་ལྟའི་ཆ་ལ་ཡ་ཁྲིམས་ལུགས་གཏན་འབེབས་བྱས་བྱས་ནས་ང་ཚོ་མི་རིགས་རྩ་མེད་བཏང་ཡོང་དགོས་རེད། རིག་གཞུང་རྩ་མེད་བཏང་ཡོང་དགོས་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ། ད་ང་ཚོ་བཙན་བྱོལ་ལ་ཡོད་པའི་གི་སྒྲིག་འཛུགས་ངོས་ནས་མང་ཚོགས་ངོས་ནས་ད་ག་རེ་བྱེད་དགོས་ས་རེད། ད་དེ་དྲི་བ་ད་རང་བཞིན་གྱིས་ང་ཚོ་ཚང་མས་བཀོད་དགོས་རེད་བསམ་གྱི་འདུག་ད་ག་རེ་བྱེད་དགོས་ས་རེད་ཟེར་ལབ་འོང་དུས་སྒང་ལ་ངས་གིས་ང་ཚོ་ཚང་མས་ག་རེ་བྱེད་དགོས་ཡ་དེ་ཤེས་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་ང་ཚོས་ག་རེ་བྱེད་དགོས་ཡ་དེ་ལག་བསྟར་ཐུབ་ཀྱི་ཡོད་མ་རེད་བསམ་གྱི་འདུག་ང་ཚོས་ག་རེ་བྱེད་དགོས་ཀྱི་ཡོད་རེད། ང་ཚོ་རྩ་དོན་འཐབ་རྩོད་བྱེད་དགོས་ཀྱི་ཡོད་རེད། སྐད་ཡིག་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་རྩ་དོན་འཐབ་རྩོད་བྱེད་ཡ་ལ་ཆ་རྐྱེན་འདྲ་མ་སོང་ན་ཡོད་ན་མེད་ན་དེ་ནང་ཁུལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་དེ་རེད། ད་ལྟའི་དུས་ཚོད་ལ་ང་ཚོས་མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་ཡ་དེ་ཤེས་ཀྱི་ཡོད་རེད། དབུ་ཁྲིད་རྣམ་པ་ཚོས་གསུང་གི་ཡོད་རེད། ཡིན་ན་ཡང་ལག་ལེན་གྱི་ཐོག་ལ་བསྟར་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་ཙང་ད་དེ་རིང་ནས་བཟུང་སྟེ་ང་ཚོས་མཐུན་ལམ་རྡོག་རྩ་གཅིག་སྒྲིལ་ག་འདྲས་བྱེད་ཀྱི་ཡིན་པ། ང་ཚོའི་རྩ་དོན་འཐབ་རྩོད་ལས་ནང་ཁུལ་གྱི་འཐབ་རྩོད་དེ་ཤུགས་ཆེ་འགྲོ་བ་ཡིན་ན། དེ་དགྲ་དགའ་གཉེན་སྡུག་ཆགས་འགྲོ་གི་ཡོད་རེད། གཞིས་ལུས་བོད་མི་ཚོའི་མངོན་འདོད་ང་ཚོས་སྒྲུབ་ཐུབ་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་སྒྲུབ་ཐུབ་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེས་ང་ཚོ་ལ་དུས་དང་རྣམ་པ་ཀུན་ཏུ་ལམ་སྟོན་ག་རེ་རེད། ང་ཚོ་ཆོལ་ཁ་གསུམ་སྐྱིད་ནི་སྐྱིད་གཅིག་དང་སྡུག་ནི་སྡུག་གཅིག་ཡིན་དང་མཆོག་གསུམ་གཅིག་ཏུ་སྒྲིལ་བའི་ཐོག་ནས་ང་ཚོ་རྩ་དོན་འཐབ་རྩོད་རྩོད་དགོས་ཡ་གི་ལམ་སྟོན་དེ་གཅིག་མ་ཡིན་པ་ཨ་ནི་ཡང་དུ་གནང་ཡོད་རེད། དེ་ང་ཚོ་ཚང་མས་ཤེས་ཡོད་རེད། ཤེས་ཡོད་ནང་བཞིན་ང་ཚོ་བཤད་བསྡད་ཀྱི་ཡོད་རེད། ཡིན་ན་ཡང་ལག་བསྟར་གནང་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་དེ་ལས་ལྡོག་སྟེ་ང་ཚོའི་རྩ་དོན་འཐབ་རྩོད་ལས་ནང་ཁུལ་འཐབ་རྩོད་དེ་ཤུགས་ཆེ་བ་འགྲོ་བ་ཙམ་དུ་མ་ཟད། རིམ་པས་བཞིན་དུ་མང་ཚོགས་ཀྱི་ནང་ལོགས་ཡིན་པ་ཡིན་ན་ནང་ཁུལ་ག་རེ་ཟེར་ནང་ཁུལ་གྱི་འཐབ་རྩོད་དེ་ཤུགས་ཆེན་པོའི་དབང་གིས། དེ་ནས་ང་ཚོ་རྩ་དོན་འཐབ་རྩོད་བྱེད་པ་ལས་ནང་ཁུལ་གྱི་འཐབ་རྩོད་བྱེད་མཁན་དེ་སྟོབས་ཤུགས་ཆེ་རུ་འགྲོ་ནས། ད་ང་ཚོ་གྲོས་ཚོགས་ཀྱི་དཀྱིལ་འཁོར་ར་བ་འདིའི་ནང་ནས་ཡིན་ན་རྩ་དོན་འཐབ་རྩོད་བྱེད་མཁན་དེ་ཚོ་མང་ཆེ་བ་མར་ཟག་འགྲོ། བྱས་ཙང་གནས་སྟངས་དེ་འདྲའི་ཅིག་གི་འོག་ནས་ང་ཚོ་ད་རེས་ད་ཉི་མ་དེ་རིང་ནས་བཟུང་སྟེ་རེད་བ། ད་ནང་ཁུལ་འཐབ་རྩོད་བྱེད་ཡ་ལ་སྟོབས་ཤུགས་འདུག་ཨ། ནུས་པ་འདུག་ཨ། སྣེ་ཁྲིད་ཐུབ་འདུག་ཨ། ད་དེ་རིང་ང་ཚོ་སྤྱི་བའི་སྡིངས་ཆ་སྒང་སླེབས་བསྡད་ཡོད་རེད། སྤྱི་བའི་སྡིངས་ཆ་སྒང་ལ་སླེབས་པའི་ཉིན་མོ་འདི་ནས་བཟུང་སྟེ་ང་ཚོ་སྤྱི་བའི་སྣེ་ཁྲིད་བྱས་ནས་ད་ང་ཚོ་རྩ་དོན་འཐབ་རྩོད་བྱེད་ཐུབ་ད། ཅིག་བྱེད་ཤོག་ད། དེ་བྱེད་ཐུབ་པ་ཡིན་ན་ང་ཚོ་ཨ་ཕའི་བུ་རེད། ཨ་མའི་བུ་མོ་རེད། དེ་མ་ཡིན་པ་མུ་མཐུད་ནས་ང་ཚོ་ཁ་ནས་གཅིག་སྒྲིལ་དང་རྩ་དོན་འཐབ་རྩོད་བཤད། ནང་ཁུལ་ལ་ཡ་ཨ་ནི་འཐབ་རྩོད་བྱེད་བསྡད་པ་ཡིན་ན། དེ་ང་ཚོ་གཞིས་ལུས་བོད་མིའི་ངོས་ནས་ངོ་གནོང་དགོས་ཡ་དང་། བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ངོས་ནས་ངོ་གནོང་དགོས་ཡ་གནས་སྟངས་ཅིག་ཆགས་ས་རེད། དེ་འདྲ་ཡིན་ཙང་དེ་རིང་ནས་བཟུང་སྟེ་ང་ཚོ་མི་རྙིང་པ་ལ་སེམས་གསར་པ་བཅུག་ནས་ང་ཚོ་ཚང་མས་རྡོག་རྩ་གཅིག་སྒྲིལ་གྱི་རྩ་དོན་འཐབ་རྩོད་བྱེད་དོ། གཅིག་རེད། ད་ང་ཚོ་རྩ་དོན་འཐབ་རྩོད་བྱེད་ཡ་ལ་ད་གནད་དོན་མང་པོ་རེད། ང་ཚོ་རྩ་དོན་འཐབ་རྩོད་བྱེད་ཡ་ལ་ངེས་པར་དུ་ང་ཚོ་མི་རིགས་རིག་གཞུང་དང་བཅས་པ་ལ་ལ་རྒྱ་དགོས་ཀྱི་རེད། ལྷག་པར་དུ་ང་ཚོ་རྒྱལ་ཁབ་ལ་རྒྱལ་ཞེན་དགོས་ཀྱི་རེད། ང་ཚོ་རྒྱལ་ཞེན་དེ་མེད་ཚར་བ་ཡིན་ན་རྩ་དོན་འཐབ་རྩོད་ནམ་ཡང་ཡོང་གི་མ་རེད། མཐུན་ལམ་རྡོག་རྩ་གཅིག་སྒྲིལ་ཟེར་ཡ་དེ་རང་བཞིན་གྱིས་བརླག་འགྲོ་གི་རེད། ང་ཚོ་མི་མང་དང་ང་ཚོ་དབུ་ཁྲིད་ཚོ་ལ་རྒྱལ་ཞེན་ཅིག་སླེབས་ཉིན་མོ་དེ་ནས་བཟུང་སྟེ་ང་ཚོ་རྩ་དོན་འཐབ་རྩོད་བྱེད་ཐུབ་ཀྱི་རེད། ང་ཚོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་རང་བཞིན་གྱིས་སླེབས་ཡོང་གི་རེད། སྐབས་སྐབས་ལ་ང་ཚོ་རྒྱལ་ཞེན་རྩོད་དགོས་རེད་ཟེར་ལབ་དུས་སྒང་ལ་དེ་རང་བཙན་པ་གི་ཨ་ནི་ལྟ་གྲུབ་ཡོད་མཁན་དེ་ཚོ་ལས་ཀ་ཡིན་པའི་བཟོ་འདྲ་ཞིག་དབུ་མའི་ལམ་གྱི་ལྟ་གྲུབ་ཡོད་མཁན་ལ་རྒྱལ་ཞེན་མི་དགོས་པའི་བཟོ་འདྲ་བོ་ཅིག་ཁ་ཕྱོགས་དེ་འདྲ་འགྲོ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 ་བྱེད་ཀྱི་འདུག་ང་ཚོ་ནང་ཁུལ་འཐབ་རྩོད་ཀྱི་རྙོག་གླེང་དེའི་འོག་ནས་དེ་མ་རེད། ལྟ་གྲུབ་ག་འདྲས་ཞིག་ཡིན་ན་བོད་ཀྱི་རྩ་དོན་འདི་རྩོད་དགོས་ན་ང་ཚོ་བོད་རྒྱལ་ཁབ་འདི་ལ་ལ་རྒྱ་དེ་ཤེས་དགོས་ཡོད་དགོས་རེད། ང་ཚོ་བོད་རྒྱལ་ཁབ་འདི་ལ་རྒྱལ་ཞེན་དེ་ཡོད་པ་ཡིན་ན། བོད་ཀྱི་སྐད་ཡིག་གི་རང་བཞིན་གྱི་བདག་པོ་རྒྱབ་ཡོང་གི་རེད། བོད་ཀྱི་ཆོས་རིག་གཞུང་རང་བཞིན་གྱི་བདག་པོ་རྒྱབ་ཡོང་གི་རེད། བོད་ཀྱི་སྐད་ཡིག་དེ་ལ་ད་ལྟའི་ཆ་ལ་ཡང་ང་ཚོས་ཡར་རྒྱས་གཏང་ཡག་གི་ཆེད་དུ་ཅིག་སྐད་ཡིག་སྦྱང་མཁན་དེ་ཚོ་ལ་གླ་ཆ་ཆེ་ཡ་སྤྲད་ཡ་དང་། བོད་ཀྱི་སྐད་ཡིག་གི་ལ་ཨ་ནི་ཅིག་བདག་པོ་རྒྱབ་པ་ཡིན་ན་དེ་ལ་ཁེ་ཕན་ཅིག་ཡོད་པ་བཟོས་ན་སྐད་ཡིག་གི་བདག་པོ་རྒྱག་གི་རེད་བསམ་པའི་སྲིད་ཇུས་དེ་ཨང་ཀི་དང་པོ་མ་རེད་དེ། སྲིད་ཇུས་ཨང་ཀི་དང་པོ་དེ་རྒྱལ་ཞེན་བསྐྲུན་དང་། བོད་མི་རིགས་དང་རྒྱལ་ཁབ་ལ་ལ་རྒྱ་དེ་ཡོད་ཡོང་ན་བོད་ཀྱི་སྐད་ཡིག་གི་རང་བཞིན་གྱི་བདག་པོ་རྒྱབ་ཡོང་གི་རེད། གཞིས་ལུས་བོད་མི་ཚོ་ལྟ་དང་། རྒྱ་ནག་གིས་བོད་ཀྱི་སྐད་ཡིག་གི་ཁོར་ཡུག་ཚང་མ་མེད་པ་བཟོས་ནས་བོད་ཡིག་གི་སྐད་ཡིག་གི་སྦྱང་མཁན་ལ་ཡང་མཐུན་རྐྱེན་མེད་པ་བཟོ་དགོས་རེད། ཁོར་ཡུག་མེད་པ་བཟོ། ཐ་ན་ཚེ་སྲོག་གི་ཉེན་ཁ་བཟོ་དགོས་རེད། རེད་དེ་ཡིན་ན་ཡང་སྐད་ཡིག་གི་ཉམས་འགྲོ་གི་འདུག་ཟེར་ནས་ན་གཞོན་ཤེས་ཡོན་ཅན་དེ་ཚོ་མིག་ཆུ་ག་ཚོད་བཏང་ཐུབ་ཀྱི་འདུག་ང་ཚོ་བཙན་བྱོལ་ལ་ཡོད་པའི་གི་ན་གཞོན་ཤེས་ཡོན་དེ་ཚོ་གི་སྐད་ཡིག་གི་སྒང་ལ་མིག་ཆུ་བཏང་ཐུབ་མཁན་ག་ཚོད་འདུག་ལྷག་པར་དུ་ང་ཚོ་ཆོས་དང་ཡི་གེ་སྐད་དང་ཆོས་དང་རིག་གཞུང་ཟེར་ཡག་གི་བདག་པོ་ད་རྒྱ་ནག་གི་མི་སྒེར་ལ་རྩ་མེད་བཏང་ཡོང་དགོས་དེ་ངས་ཁ་སང་གྲོས་ཚོགས་སྔོན་ལ་ཞུ་བ་ནང་བཞིན་རེད། རྒྱ་ནག་གིས་གང་རྩ་མེད་བཏང་གི་ཡོད་པ་དེ་ང་ཚོ་བཙན་བྱོལ་ནང་གི་སྟོབས་ཤུགས་དེ་དེ་ཆགས་ཀྱི་ཡོད་རེད། ང་ཚོ་བོད་མི་རིགས་ཀྱི་སྟོབས་ཤུགས་དེ་དེ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་རྒྱ་ནག་གི་སྐད་ཡིག་གི་ཆོས་རིག་གཞུང་རྩ་མེད་བཏང་ཡོང་དགོས་དེ་ང་ཚོས་འདི་ནས་སྐད་ཡིག་གི་ཆོས་རིག་གཞུང་བདག་པོ་རྒྱབ་ཐུབ་དགོས་པ་རེད། ང་ཚོས་ཆོས་ག་འདྲས་སེ་བདག་པོ་རྒྱག་ག་སྐད་ག་འདྲས་སེ་བདག་པོ་རྒྱག་ག་ཡི་གེ་ག་འདྲས་སེ་བདག་པོ་རྒྱག་ག་དེའི་ཐོག་ལ་ང་ཚོས་བསམ་བློ་བཏང་དགོས་རེད། དྲི་བ་བཀོད་དགོས་རེད། ལག་བསྟར་བྱེད་དགོས་རེད། ང་ཚོས་ཆོས་བདག་པོ་རྒྱག་ཡ་དེ་ཡང་ཅིག་སྐོར་ར་རྒྱག་ཡ་དང་མ་ཎི་བགྲང་ཙམ་མ་རེད། ང་ཚོས་གཞི་རིམ་ནས་བཟུང་སྟེ་མཐོ་རིམ་ནས་བཟུང་སྟེ་གྲོས་ཚོགས་ར་བ་འདིའི་ནང་ནས་ཡོད་མཁན་ཚང་མ་དེ་མ་མཐའ་ས་ནས་སྐྱབས་མགོན་རིན་པོ་ཆེས་ལམ་སྟོན་གནང་བསྡད་པའི་སྐྱབས་འགྲོའི་བསླབ་བྱ་དེ་ངེས་པར་དུ་ཤེས་ཐུབ་པ་བྱེད་དགོས། ནང་པ་སངས་རྒྱས་པ་ཅིག་ཡིན་ཚར་བའི་རྗེས་ལ་སྐྱབས་འགྲོ་ཡང་དག་པ་ཅིག་མེད་པ་ཡིན་ན་ཆོས་བདག་པོ་རྒྱག་ཟེར་ཁ་ནས་བཤད་པ་ཙམ་རེད། ད་ག་ནང་བཞིན་ང་ཚོའི་བོད་ནང་ནས་སྐད་ཡིག་བདག་པོ་རྒྱག་ཡ་ལ་རྒྱ་ནག་གིས་དམ་དྲག་བྱེད་ཀྱི་ཡོད་རེད། རྒྱ་ནག་གིས་བོད་ཀྱི་སྐད་ཡིག་མེད་པ་བཟོ་ཡ་གི་ཆེད་དུ་བཅའ་སྡོད་སློབ་གྲྭ་བཙུགས་ཡོང་གི་ཡོད་རེད། ད་ང་ཚོ་བཙན་བྱོལ་ལ་བཅའ་སྡོད་སློབ་གྲྭ་ཡོད་མ་རེད་དེ། ཡིན་ནའང་ང་ཚོ་དོ་སྣང་ཅིག་གནང་དང་། ང་ཚོ་ལ་བཅའ་སྡོད་སློབ་གྲྭ་འདྲ་བོ་ཡོད་རེད་ད། རྒྱལ་ཁབ་ཕྱི་ནང་ལ་འགྲོ་བསྡད་མཁན་གྱི་སྤུ་གུ་དེ་ཚོ་བཅའ་སྡོད་སློབ་གྲྭ་འདྲ་བོ་རེད་ད་མ་རེད། བཅའ་སྡོད་སློབ་གྲྭ་ཟེར་དེ་ག་རེ་རེད། སྤུ་གུ་ཕ་མ་དང་ཁ་བྲལ་ནས་བོད་ཀྱི་སྐད་ཡི་གེ་དང་ཁ་བྲལ་ནས་མི་རིགས་གཞན་དག་ཅིག་གི་སྐད་ཡི་གེ་སྒང་ལ་འཛུལ་འགྲོ་ཡ་དེ་རེད། གཤིས་ཀ་ཚུན་ཆད་ནས་མི་རིགས་གཞན་དག་ཅིག་གི་སྐད་ཡི་གེ་གི་རིག་གཞུང་གཞི་མ་བཞག་པའི་གཤིས་ཀ་འགྱུར་བ་དེ་རེད། ད་ལྟའི་ཆ་ལ་ང་ཚོའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པ་དང་ཨ་ནི་མང་པོ་ཅིག་གི་སྤུ་གུ་ལ་ཡང་བཅའ་སྡོད་སློབ་གྲྭ་གི་ནུས་པ་འདྲ་བོ་ཅིག་ཐོན་གྱི་ཡོད་རེད་ད། དེ་ལས་ལྷག་པའི་ང་ཚོ་ཚང་མས་བསམ་བློ་བཏང་དགོས་ཡ་ཅིག་ལ་ང་ཚོ་ལ་བཅའ་སྡོད་སློབ་གྲྭ་འདྲ་བོ་ཅིག་གཞན་དག་ཅིག་ཡོད་རེད། དེ་ག་རེ་རེད། ཁ་པར་དེ་རེད། སྤུ་གུའི་ལག་པ་ལ་ཁ་པར་བཞག་ཡ་ཅིག་འདུག་ཨ། དེ་བཅའ་སྡོད་སློབ་གྲྭ་དང་གཅིག་པ་རེད་ད། ཕ་མ་དེ་ཚོས་ངེས་པར་དུ་བསམ་བློ་བཏང་དགོས་རེད་མ་གཏོགས། ག་རེ་རེད། ང་ཚོ་ཕ་མའི་གི་ཡ་རབས་བཟང་སྤྱོད་དེ་ག་རེ་རེད། སྤུ་གུ་དེ་ཚོ་ཕ་མ་དང་སྤུ་གུའི་བརྩེ་བ་དེ་རེད། སྤུ་གུ་ཟེར་ཡ་དེ་ཧ་ལས་པ་ཕ་མ་ལ་བརྩེ་བ་ཆེན་པོ་རེད། དེའི་གི་དབང་གིས་ཕ་མའི་རིག་གཞུང་དང་དེ་ནི་ཕ་མའི་གི་ལམ་སྟོན་དེ་ཚོ་ཉན་ཡོང་གི་རེད། ཕ་མ་ལས་ལྷག་པ་ཅིག་མེད་བསམ་པ་དེ་ང་ཚོ་བོད་མི་རིགས་ཀྱི་རིག་གཞུང་རེད། ཡིན་པ་ཡིན་ན་ད་ལྟའི་སྤུ་གུ་དེ་ཚོ་ལ་ཕ་མ་དང་ཁ་པར་གཉིས་ཀྱི་གང་གི་དགའ་འདུག་ཕ་མ་དེ་ཚོ་གི་སྤུ་གུ་དེ་ལ་ཁ་པར་དང་ཕ་མ་གཉིས་ཀྱི་གང་དགའ་བ་ཞིག་བཟོས་བཞག་འདུག་འོ་འདི་སྒང་ལ་བསམ་བློ་བཏང་དགོས་པ་རེད། བྱས་ཙང་ང་ཚོས་བསམ་བློ་ཡག་པོ་ཅིག་མ་བཏང་ན་ཕྱིའི་ཁག་ལ་ཡོད་པའི་གི་ཨ་ནི་ཅིག་ཕྱི་རྒྱལ་གྱི་རིག་གནས་སྦྱངས་བསྡད་མཁན་དང་ཕ་མ་དེ་ཚོས་ལམ་སང་སྤུ་གུ་ངུ་ཡོང་དུས་སྤུ་ལག་པ་ལ་ཁ་པར་བཞག་བསྡད་ཡ་དེ་ཚོ་དྲན་དུ་མིང་མ་བཏགས་པ་ཙམ་རེད་མ་གཏོགས་བཅའ་སྡོད་སློབ་གྲྭ་ཆགས་ཀྱི་ཡོད་རེད་ད། སྤུ་གུ་ཆུང་ཆུང་ནས་ཕ་མ་དང་ཁ་བྲལ་ནས་ཁ་པར་ནང་འཛུལ་འགྲོ། ཁ་པར་དེའི་ནང་ནས་གི་མི་རིགས་གཞན་དག་གི་སྐད་ཡི་གེ་གོམས་གཤིས་ཆ་ཚང་སྦྱངས་ནས་ང་ཚོ་བོད་ཟེར་འོང་དུས་སྒང་ལ་རང་བཞིན་གྱི་དཔེ་ད་ལྟ་ཚིག་སྡུག་ཅག་ཅིག་བེད་སྤྱོད་བཏང་འདུག་ན་སྐྱུག་མེར་ལངས་ཡག་བཟོ་འདྲ་ཆགས་ཡག་གི་ཉེན་ཁ་མེད་པ་མ་རེད་ད། དངོས་གནས་དྲང་གནས་ང་ཚོས་བོད་རྒྱལ་ཁབ་ཟེར་ཡ་དེ་མི་རིགས་ཟེར་ཡ་དེ་ལ་ལ་རྒྱ་བསྐྲུན་ཐུབ་པ་ཡིན་ན་བོད་ཟེར་དུས་རང་བཞིན་གྱི་སྤོབས་པ་སྐྱེ་ཐུབ་པ་ཅིག་བོད་ཟེར་ང་བོད་པ་ཡིན་ཟེར་དུས་རང་བཞིན་གྱི་སྤོབས་པ་སྐྱེ་ཐུབ་པ་ཅིག་ཆགས་ཡིན་ན་ཉི་མ་དེ་ནས་བཟུང་སྟེ་ང་ཚོས་བོད་སྐད་ཡིག་བདག་པོ་རྒྱབ་དགོས་རེད་ལབ་དགོས་ཀྱི་མ་རེད། རང་བཞིན་གྱིས་རྒྱབ་ཡོང་གི་རེད། བྱས་ཙང་དེ་འདྲའི་གི་ཐོག་ལ་ང་ཚོ་སྒོ་གང་ས་ནས་སྐད་ཡི་གེ་བདག་པོ་རྒྱག་ཡ་དང་རྒྱ་ནག་གི་ག་འདྲས་ཅིག་ང་ཚོ་མི་གི་ལ་དམ་དྲག་བྱེད་ཀྱི་ཡོད་ནང་བཞིན་ང་ཚོ་འདི་ནས་འཛིན་སྐྱོང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས། ད་དུས་ཚོད་བཀག་གི་ཡོད་ཡིན་ཙང་ཨ་ནི་དེ་འདྲ་མང་པོ་ཞུ་གི་མེད། མཐའ་དོན་དེ་ལ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་བརྟན་པ་དང་ཨ་ནི་ང་ཚོ་བོད་དོན་བདེན་མཐའ་གསལ་བའི་སྨོན་འདུན་ཞུ་གི་ཡིན་ཞུ། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་ཡིག་ཆ་ཨང་གསུམ་པའི་ཐོག་ལ་བཀའ་མོལ་མ་ཞུ་གོང་སྔོན་ལ་ཚིག་གཅིག་ཞུ་ན་བསམ། སྐབས་18པའི་སྤྱི་འཐུས་གསར་པ་འདེམས་ཐོན་བྱུང་ནས་ང་ཚོ་གྲོས་ཚོགས་ར་བ་གི་དཔལ་ལྡན་ཚོགས་གཙོ་དང་ཚོགས་གཞོན་རྣམ་པ་གཉིས་བྱས་ཨ་ནི་དཔལ་ལྡན་སྲིད་སྐྱོང་ཁ་སང་ང་རང་ཚོ་གྲོས་ཚོགས་ཚང་མ་གི་བཅའ་ཁྲིམས་ཀྱི་བསྐུར་བའི་ཨ་ནི་ལས་འགན་དེ་བཀའ་ཤག་གསར་པ་འོས་འདེམས་བྱས་དེ་རེད། དེ་ལེགས་གྲུབ་བྱུང་རྗེས་བཀའ་ཤག་གསར་པ་ཨ་ནི་ཕྱག་སྦྲེལ་སྤྱི་འཐུས་ཚང་མ་ལ་འཚམས་འདྲི་ཞུ་བ་དང་གཅིག་ཨ་ནི་སྐབས་སུ་བབ་པ་ཞུ་བ་དེ་ང་ཚོ་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གྲོས་ཚོགས་ཀྱི་ནང་ཚོགས་ལ་ནི་ང་ཚོ་གཅིག་མ་གཞིས་ལུས་རྒྱ་ཆེའི་མི་མང་ལ་ད་ང་ཚོ་མགྲིན་ཚབ་སྐུ་ཚབ་རྒྱལ་སྤྱིའི་ཐོག་ནས་བོད་མི་རིགས་ཀྱི་བདེ་སྡུག་བདེན་མཐའ་མ་གསལ་བར་དུ་འབད་བརྩོན་བྱེད་ཡག་གི་རྩ་བའི་དམ་བཅའ་རྒྱལ་བ་དོན་གྱི་བདག་པོ་གིས་ 59བཙན་བྱོལ་ལ་བྱོན་ནས་བཟུང་སྟེ་ང་ག་པར་ཡོད་ན་ངའི་བཀའ་ཤག་ག་པར་ཡོད་ན་ཨ་ནི་བོད་གཞུང་ལོ་རྒྱུས་ཀྱི་ཁྲིམས་མཐུན་གྱི་གཞུང་དེ་དེ་ལ་ཡོད་པ་ངོས་འཛིན་བྱེད་དགོས་རེད་གསུངས་པ་ནས་བཟུང་སྟེ་ང་ཚོ་ཨ་ནི་དམངས་གཙོའི་སྒྲིག་འཛུགས་དེ་འདུག་སེ་ཆགས་པ་རེད། འདི་ལྟ་བུའི་གི་བོད་ཁ་བ་གངས་ཅན་གྱི་ལོ་རྒྱུས་དང་ཁྲིམས་མཐུན་གྱི་སྲིད་གཞུང་འདི་གི་གནས་བབ་ཆེ་མཐོང་ནུས་ཤུགས་འདི་ཚང་མ་རྒྱལ་བ་དོན་གྱི་བདག་པོ་གི་གཟིགས་པ་བྱམས་བརྩེ། ཨ་ནི་ཁོང་གི་ད་ལྟ་བར་དུ་གཡས་སྐྱོར་གཡོན་སྐྱོར་བྱུང་ཡོད་མཁན་རྩ་བ་ཆེན་པོ་གི་བོད་མིའི་སྒྲིག་འཛུགས་དམངས་གཙོའི་ཀ་བ་གསུམ་ལྡན་དེ་ཨ་ནི་གཙོ་བོ་མི་རྒྱ་གར་གཞུང་གི་ཐད་ཀར་ཆིབས་བསྒྱུར་ཐོག་ནས་དེ་སྐབས་པའི་ཇ་ཝ་ཧར་ལཱལ་ནེ་རུ་གི་ཨ་ནི་རྦད་དེ་རྒྱབ་སྐྱོར་གཙང་མ་གནང་བྱས་རྒྱ་གར་གྱི་གྲོས་ཚོགས་རྒྱབ་སྐྱོར་གཙང་མ་གནང་བྱས་ང་ཚོ་ལ་རང་དབང་དང་ས་མིག་ཆ་ཚང་བསྐྲུན་བྱས་ད་ལྟ་བར་དུ་སྐབས་18བར་དུ་འདུག་སེ་ཡོང་བ་རེད། དེ་ང་ཚོ་གཞི་རྩའི་ཆ་ནས་དེ་ཚང་མ་ལོ་གོ་མཁྱེན་གྱི་ཡོད་རེད། ཡིན་ན་དྲན་གསོའི་ཚུལ་དུ་ཅིག་ཞུས་བཞག་པ་ཡིན་ན། གཉིས་པ་དེ་རྒྱལ་སྤྱིའི་ཨ་མི་རི་ཀ་གཙོ་བོར་བྱས་པའི་ཡོ་རོབ་རེད། ང་ཚོ་དམངས་གཙོ་དང་བདེན་པ། དྲང་བདེན། ཉམ་ཆུང་ལ་ཅིག་དྲང་པོ་ཕྱོགས་ལ་ལངས་ཡག་གི་དེ་འདྲའི་གི་བསམ་བློ་ཡོད་མཁན་འདྲ་མཉམ་གི་ལྟ་བ་ཡོད་མཁན་གི་རྒྱལ་ཁབ་དང་མི་རིགས་མང་པོ་ཞིག་གི་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ལ་བརྟེན་ནས་ང་ཚོ་ཤེས་རིག་ཐོག་ནས་གཙོ་བོ་རྒྱ་གར་གཞུང་གི་ཐུགས་ཁུར་ཆེ་བཞེས་ཀྱི་འགྲོ་སོང་བཏང་བྱས་ནས་མི་རབས་གསར་པ་དེང་རབས་ཀྱི་སློབ་སྦྱོང་སྤྲོད་ཐུབ་པ་བྱུང་བ་དེ་མི་རིགས་འདི་གི་འཐབ་རྩོད་ཀྱི་ཨ་ནི་ལས་ཀ་ཤུགས་ཆེན་པོ་གཟེངས་སུ་ཐོན་པ་བྱས་པ་དང་སྒྲིག་འཛུགས་ཀྱི་ནུས་པ་ཐོན་པ་ཡོང་བ་ཞིག་ལ་ངོས་འཛིན་བྱེད་དགོས་ཀྱི་རེད་བསམ་འདུག་གཉིས་པ་དེ་ད་ད་ལྟ་རྒྱ་ནག་གཞུང་གི་བྱེད་བབ་དེ་ཐོག་ལ་ཁ་སང་བཀུར་འོས་སྤྱི་འཐུས་མང་པོ་ཞིག་གིས་ཉེ་རབས་ལོ་རྒྱུས་ནང་གི་རྒྱ་ནག་གི་གཡོ་སྒྱུའི་སྲིད་ཇུས་ཐ་སྙད་འདྲ་ཆགས་པོ་འདྲ་མི་འདྲ་བེད་སྤྱོད་དམངས་གཙོ་བསྒྱུར་བཅོས་ཟེར་ན། ག་དུས་བྱུང་མིན་ཐོག་ཏུ་ཁ་སང་ཅིག་གསུངས་སོང་། ད་ས་54ནས་58བར་དུ་མདོ་སྟོད་སྨད་གཉིས་ལ་དམངས་གཙོ་བསྒྱུར་བཅོས་ཟེར་མཁན་དེ་བྱས་ནས། ཧོ་ཙི་ཧྲི་ཟེར་དཔལ་ལྡན་ཚོགས་གཙོ་མཉམ་ལས་ཁང་ཟེར་ནས་མི་སྒེར་གྱི་ས་ཆ་རྒྱུ་ནོར་འཕྲོག་ཡ། སྤྱི་ལས་ཅན་དུ་མཉམ་ལས་ཅན་དུ་བསྒྱུར་བ་ཟེར་གི་སྲིད་ཇུས་དེ་འདྲ་དང་ཐ་སྙད་དེ་འདྲ་བེད་སྤྱོད་དང་དོན་དམ་པའི་རྐུན་མ་ཇག་པ་གི་ལས་ཀ། བྱས་ཀྱི་རྒྱ་ནག་དམར་གཞུང་གི་ང་ཚོ་བོད་མི་རིགས། དེའི་རྗེས་ལ་ཨ་ནི་གང་ལྟར་དེ་གི་གནོན་ཤུགས་དེ་ང་ཚོ་འུ་ཆོ་འུ་ཐུག་གི་གནོན་ཤུགས་དེ་དབུས་གཙང་ལ་སླེབས་རེད། དགའ་ལྡན་ཕོ་བྲང་གི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་51ལ་རྒྱ་ནག་པེ་ཅིང་གི་ང་ཚོའི་སྐུ་ཚབ་ལ་བཙན་ཤེད་ཀྱིས་ཨ་ནི་ལོ་རྒྱུས་དང་རྒྱལ་སྤྱི་གི་ཁྲིམས་དང་མི་མཐུན་པའི་གི་མི་རེ་རེ་སྐུ་ཚབ་རེ་རེ་ལ་གཏམ་དྲུག་རེ་རེ་བཟོ་བྱས་ནས་ཁོང་ཚོ་ལག་པ་ལ་བོད་ཀྱི་ལོ་རྒྱུས་ཀྱི་ཁྲིམས་མཐུན་གྱི་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱི་གཏམ་དྲུག་དེ་མེད་ཙང་། མི་རེ་རེ་གི་གཏམ་དྲུག་རེ་རེ་བཟོ་བཅུག་བྱས། ཁོ་རང་རང་ཟིག་གི་གྲོས་མཐུན་དོན་ཚན་17ཟེར་མཁན་རྒྱ་ནག་གི་དེའི་དུས་དེ་སྐབས་ཀྱི་འགོ་ཁྲིད་དེ་ཚོས་བྲིས་བཞག་བཞག་ཡིག་ཆ་དེའི་སྒང་ལ་ཨ་ནི་ས་ཡིག་བརྒྱབ་བཅུག་རེད། དེ་འདྲ་གི་གནས་སྟངས་འོག་ལ་ཡིན་ན་ལས་ང་རང་ཚོའི་ངོས་ནས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པའི་འཚེ་མེད་ཞི་བའི་ཐོག་ནས་བོད་མི་རིགས་འདི་ལ་འཛམ་བུ་གླིང་ལ་དམག་ཆེན་གཉིས་པ་མཇུག་སྒྲིལ། དྲག་དམག་འགོ་བཙུགས་གི་སྟོད་ལ་སྡེ་དགེ་མང་པོ་ཅིག་རང་བཙན་རག་པའི་གི་དུས་སྐབས་འདིར་ང་ཚོ་ལ་རང་བཙན་ཤོར་བའི་གི་དེ་འདྲ་གི་ཆག་སྒོ་ལོ་རྒྱུས་ཀྱི་བྱུང་མཚམས་ཆེན་པོ་དེ་ཡང་འཛམ་བུ་གླིང་ན་ཤར་ལ་དམར་ཤོག་གི་ལྟ་བ་གི་རྦ་རླབས་ཤུགས་ཆེན་པོ་ཚུར་གྱི་ར་ཤ་གི་རྒྱབ་སྐྱོར་འོག་རྒྱ་ནག་གི་དམར་ཤོག་གི་ཨ་ནི་སྤྱི་ཚོགས་ཀྱི་ཤུགས་རྐྱེན་དང་དབང་སྒྱུར་བྱེད་ས་གི་རྒྱལ་ཁབ་ཤར་ཡུ་རོབ་དང་བོད་ལ་སོགས་པ་དམར་ཤོག་གི་ཨ་ནི་ཤུགས་རྐྱེན་དང་དབང་སྒྱུར་འོག་ལ་ཚུད་ཡ་ཐོག་ལ་ར་ཤ་གི་རྒྱབ་སྐྱོར་བྱས་ཙང་ཨ་ནི་ང་ཚོ་དམར་ཤོག་འོག་ལ་རྒྱ་ནག་དམར་ཤོག་འོག་ལ་འདུག་བཙན་འཛུལ་གྱིས་རེད་པ། 50ཐམ་པ་ནས་49ནས་འགོ་བཙུགས་ཡོད་རེད། ད་གང་ལྟར་5051ཆིངས་ཡིག་དེ་བཞག་རེད། 59བར་དུ་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པས་ང་ཚོ་རྒྱ་ནག་འོག་ལ་བོད་མི་ས་ཡ་མང་པོ་ཨ་ནི་ཤི་མ་དགོས་པ་བྱས་ནས་ད་ལྟ་ཡིག་ཆ་གང་བཞག་པ་དེ་དེ་ཐོག་ནས་ལེན་རྒྱུ་འདྲ་ཡོད་ན་རྒྱ་མི་གི་དེ་ཁ་དན་ཚིག་ལ་གནས་ཀྱི་འདུག་ཟེར་འབད་བརྩོན་ཅིག་གནང་བ་རེད། ཡིན་ན་རྒྱ་མིའི་ངོས་ནས་ཧམ་བཟང་རང་རང་གིས་བཤད་པའི་རང་གིས་བཞག་པའི་རྒྱལ་ཁབ་གཉིས་བར་བཞག་གི་གྲོས་མཐུན་དོན་ཚན་17ལ་རྩིས་མེད་བཏང་ཙང་ཨ་ནི་55གནས་ཚུལ་དེ་ལྷག་པ་རེད། ད་ལྟ་ང་ཚོ་བོད་པ་ཚོ་ནང་ནས་སྤྱི་ཚོགས་ནང་ནས་ཡང་བཙན་བྱོལ་ཆགས་ཕྱི་རྒྱལ་གྱི་སྐད་ཁྲ་རུ་ཁྲ་རུ་ཞིག་ཤེས། དངུལ་དང་དཔལ་འབྱོར་གནས་སྟངས་གང་ལ་གང་འཚམ་ཞིག་ཆགས། ལོ་རྒྱུས་ཀྱི་གནས་བབ་ག་འདྲ་ཅིག་འོག་ལ་ང་ཚོ་བཙན་བྱོལ་ལ་སླེབས་པ་དེ་ཞེ་དྲག་དྲན་གྱི་ཡོད་ངས་ད་བསམ་གྱི་འདུག་ང་ད་ལྟ་ཡར་ལངས་བསྡད་ཡོད་དེ་ཁ་ཤས་སྲིད་སྐྱོང་གི་མཚན་གནས། ཁ་ཤས་གྲོས་ཚོགས་ཀྱི་ཚོགས་གཙོ་ཡིན་ཟེར། ཁ་ཤས་ལྷན་ཁང་ཁག་རྒྱལ་སྤྱི་ནང་བོད་ཡིན་ཟེར་ནས། ད་ལྟ་ངོ་བོ་ཡོད་ད་བོད་ཀྱི་རིག་གཞུང་བོད་ཀྱི་ནང་ཆོས། ད་ལྟ་བོད་དང་མཚན་གནས་རྒྱུན་འབྲེལ་གྱི་ད་ལྟ་བར་དུ་ང་ཚོ་ལ་ངོམ་ཡ་ཡོད་པ་དེ། རྩ་བ་ག་པར་ཐུག་འདུག་རེད་ཟེར་ན། 1959གི་སྤྱི་ཟླ་3པའི་ཚེས་17གི་ཉིན་མོ་དེར། སྐྱབས་མགོན་རྒྱལ་བ་དོན་གྱི་བདག་པོ་བོད་ནང་གི་ཛ་དྲག་གནས་སྟངས་ནོར་བུ་གླིང་ཁ་གི་གནས་སྟངས་འདི་ཛ་དྲག་ཆགས་ཙང་། གནས་ཆུང་ཆོས་རྒྱལ་ཆེན་པོ་གདན་དྲངས་ནས་ཛ་དྲག་གི་ལྷ་བབས་བྱས། ད་ག་རེ་བྱས་ན་དགའ་ས་རེད། བཀའ་འདྲི་གནང་བྱས། གནས་ཆུང་ཆོས་རྒྱལ་ཆེན་པོ་ད་ཕེབས་རན་འདུག་དུས་ཚོད་སླེབས་ཡོད། ཤོག་གུ་དཀར་པོ་ཞིག་སྒང་ལ་ནི་ཕེབས་ལམ་འདི་འདྲ་ཡིན་ད། གཙང་པོ་ལ་འདི་འདྲ་བརྒྱུད་ནས་བརྒྱུད་ནས་ཕེབས་དགོས་ཀྱི་འདུག་ཟེར་ནས། གནས་ཆུང་ཆོས་རྒྱལ་ཆེན་པོ་འདི་འདྲ་གི་བཀའ་དྲིན་བསྐྱངས་བྱས། རྒྱལ་བ་དོན་གྱི་བདག་པོ་དེ་དང་དེ་འབྲེལ་གྱི་མགོན་པོ་ཕྱག་དྲུག་པ་ལ་གསོལ་བ་བཏབ། ཞབས་རིམ་བསྒྲུབས། སྐུ་འཁོར་གྱི་སྣེ་ཁྲིད་བྱས། བཀའ་ཤག་བཀའ་བློན་ཕྱག་རྡོར་གྱིས་ཡོངས་འཛིན་རྣམ་པ་གཉིས་ཀ་ཡབ་གཞིས། ད་བོད་གཞུང་གི་གཅིག་ཡོད་རེད་བ། བླ་ཆེན་མི་ཆེན་མང་པོ་ཞིག་ལ་བཏང་སྒོ་ནས་གནས་ཚུལ་བཏང་བྱས། ད་གང་ལྟར་བཙན་བྱོལ་ནས་ཕེབས་ཐུབ་པ་དེ་གི་ཐག་གཅོད། དེ་གི་སྙིང་སྟོབས། དེ་བཀའ་དྲིན་ལ་བརྟེན་ནས་ང་ཚོ་དེང་སང་བོད་དབུས་བོད་མིའི་སྒྲིག་འཛུགས་ཟེར་ཡ། ང་ཚོ་འཐབ་རྩོད་ཀྱི་ལྷག་བསྡད་ཡ། བོད་ཀྱི་ངོ་བོ་ཞིག་ལྷག་བསྡད་ཡ་དེ་རྒྱལ་བ་དོན་གྱི་བདག་པོ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ཡིན་པ་དེ་ཡིན་གཅིག་མིན་གཅིག་ང་ཚོ་ད་ལྟ་ཤེས་དགོས་ཀྱི་འདུག་ད་གཉིས་པ་དེ་ང་ད་ལྟ་ཐུགས་རྗེ་ཆེ་ཞུ་དགོས་ཤ་ཁ་གསལ་ཞིག་ཡོད་ལ། དེང་སང་ཕ་རན་སི་ལ་བོད་པ་མང་པོ་ཞིག་ཡོད་རེད། ཚང་མ་ལས་ཀ་དང་འཚོ་བ་ངོས་ནས་སྔ་མ་91ལ་ཨ་མེ་རི་ཀ་ལ་བོད་པ་མང་པོ་ཞིག་དང་ལོ་བཅུ་གྲངས་ཅིག་ལ་གོ་ཡ་ཚོར་ཡ་སྐལ་ཡོད་མ་རེད། ང་ཚོ་ཕ་རན་སི་ལ་བོད་པ་མང་པོ་ཡོད་རེད་དེ་ཚང་མ་གསར་པ་རེད། ད་ལྟ་ཤེས་རབ་ཟིན་དགོས་ཀྱི་རེད། ཡིན་ན་ཡང་བུ་གུ་ཞིག་འདུག་ཁོ་རང་ཕོ་གསར་འབྲུག་ཁོང་བསོད་ནམས་དོན་གྲུབ་ཟེར་མཁན་ཞིག་ཁོ་རང་འདི་སའི་ཕ་རན་སི་གི་ཤར་གྱི་ཇི་ནི་ཝ་ཐག་ཉེ་བོ་གི་གྲོང་ཁྱེར་གོག་ནུབ་ལ་བསྡད་ཀྱི་འདུག་ཕ་རན་སི་རྒྱལ་ཡོངས་ལ་ཁོ་རང་རྐང་འཁོར་ཞོན་གྱིས་བོད་དོན་ཞུ་གཏུག་གི་ཨ་ནི་ང་ཁོ་རང་གི་གར་སོང་བོད་དོན་དྲིལ་བསྒྲགས་ཀྱི་རྐང་འཁོར་ཞོན་གྱིས་ཕ་རན་སི་གྲོང་ཁྱེར་གྲོང་གསེབ་སྤྱི་ཁྱབ་ས་གནས་གཞུང་ས་གནས་འཐུས་མི་ས་གནས་ཀྱི་བརྒྱུད་ལམ་ཚང་མ་གི་ཐུགས་སྣང་ཆེན་པོ་བྱས་བྱས་བོད་དོན་དྲིལ་བསྒྲགས་ཆར་པ་བཏང་ན་རླུང་འཚུབ་བརྒྱབ་ན་གནམ་གཤིས་གྲང་མོ་ཡོད་ན་ཚ་བ་ཡོད་ན་དཀའ་ལས་ཞེ་པོ་རྒྱབ་ཀྱི་འདུག་དེ་འདྲ་སོང་ཙང་ང་རང་ཡུ་རོབ་སྤྱི་འཐུས་ཡིན་པའི་ཆ་ནས་བོད་མི་མང་སྤྱི་འཐུས་ཡིན་པའི་ཆ་ནས་དེ་རིང་གི་སྡིངས་ཆ་དེ་ཐོག་ནས་ ཁོ་རང་གི་སྙིང་སྟོབས་དང་ཁོ་རང་གི་ད་ལྟ་བར་དུ་དཀའ་ལས་བརྒྱབ་པ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། གཉིས་པ་དེ་སུད་སི་དོན་གཅོད་ཀྱི་ཐུགས་ཁུར་ཆེ་བཞེས་ཐོག་ནས་བོད་གཞུང་ཟློས་གར་དཔལ་ལྡན་ཚོགས་གཙོ་གིས་ཁྲིད་པ། ད་ང་རང་ཚོ་རིག་གཞུང་དང་བོད་ཀྱི་ངོ་བོ་སྲུང་སྐྱོབ་ཀྱི་ཆ་ཆེན་པོ་དེ་བོད་གཞུང་ཟློས་གར་དེ་རེད། བོད་ཀྱི་སྐྱིད་དུས་ཀྱི་གཞས་ག་འདྲ་བཏང་ག་སྡུག་དུས་ཀྱི་སྐྱོ་གླུ་ག་འདྲ་བཏང་ག་ཁུངས་དང་ལུང་ཡོད་ཞིག་གི་རྣམ་ཐར་ག་འདྲ་འཁྲབ་ག་ཟེར། སྐྱབས་མགོན་རྒྱལ་བ་སྟོང་གི་བདག་པོ་60་ཐམ་པ་ནས་དགོངས་པ་བཞེས་ཀྱི་བོད་གཞུང་ཟློས་གར་ཟེར་མཁན་དེ་བཙུགས་ཡོད་རེད། ད་དེང་སང་ང་ཚོ་ལ་ངོམ་ཡ་ཡོད་ན། ཁྱེད་རང་ཚོ་བོད་པ་ལ་ཨོ་པེ་ར་ཡོད་རེད་པས། དཔལ་ལྡན་ཚོགས་གཙོ་མཆོག་རིག་གཞུང་ལོ་རྒྱུས་རྙིང་པ་ཡོད་པས། ཡོད་པ་ནང་བཞིན་གསོ་སྐྱོང་བྱ་བའི་གི་འཛིན་སྐྱོང་གི་དཔལ་དུ་བོད་མི་བོད་གཞུང་ཟློས་གར་འདི་ཨ་ནི་ཁ་སང་ཡོ་རོབ་ནང་ནས་སུད་སི་དོན་གཅོད་ཁྱབ་ཁོངས་བོད་རིགས་ཚོགས་པ་ཁག་གི་བོད་རིགས་ཚོགས་པ་གི་མཉམ་རུབ་བོད་དོན་རྒྱབ་སྐྱོར་ཚོགས་པ་གི་རྒྱབ་སྐྱོར་བཅས་ཟླ་5་པའི་ཚེས་25་གི་ཉིན་ཀར་འབར་ལིན་ལ་རེད་པ། རྒྱལ་ས་ལ་ཨ་ནི་རིག་གཞུང་གི་གོམ་བགྲོད་ཟེར་ཡ་ཅིག་ད་ལྟ་འཛམ་བུ་གླིང་རྒྱལ་ཁབ་120་30་མཉམ་ཞུགས་བྱས་བཞག་དེའི་ཉི་མ་དེ་འཇར་མན་གྱི་ས་གནས་ཀྱི་འབར་ལིན་བོད་རིགས་ཚོགས་པ་གི་རྒྱུན་ལས་ཀྱིས་ང་ལ་གནས་ཚུལ་མཁོ་གཏོང་བྱས་པ་ཡིན་ན། ཨ་ནི་དེ་ཉི་མ་གི་རིག་གཞུང་འཁྲབ་སྟོན་མི་རིགས་ངོ་བོ་གི་ག་རེ་ཟེར་དགོས་རེད། འཁྲབ་སྟོན་ད་ཟེར་ན་ཟེར་དགོས་ར། ད་མི་མང་གི་དགའ་བསུ་ཆེ་ཤོས་ཐོབ་ས་དེ་ང་ཚོ་བོད་གཞུང་ཟློས་གར་དང་བོད་པ་དེ་ཚོ་ཆགས་བཞག་དེ་འདྲ་སོང་ཙང་གོ་སྐབས་འདི་བརྒྱུད་ནས་ཨ་ནི་སུད་སི་གི་དོན་གཅོད་སྐུ་ངོ་འཕྲིན་ལས་ཆོས་སྐྱིད་ལགས་རེད། ཨ་ནི་སྦེལ་ཇམ་ག་རེ་ཟ་འཇར་མ་ནི་གི་བོད་རིགས་ཚོགས་པ་ཁག་རེད། ཅེཀ་རི་པབ་ལིག་རེད། དེ་མ་ཡིན་པའི་རྒྱལ་ཁབ་མང་པོ་ཨོ་སི་ཀྲི་ཡ་རེད། མང་པོ་ཞིག་ལ་ཨ་ནི་གང་ཕེབས་པ་དེ་ལ་བོད་གཞུང་ཟློས་གར་ཚོ་ས་གནས་ལ་ཕེབས་ཏེ་སྣེ་ལེན་བྱེད་ཡ་གོ་སྒྲིག་འཁྲབ་སྟོན་གོ་སྒྲིག་བྱེད་ཡ་ཐོག་ལ་ནུས་པ་ཞིག་ཐོན་སོང་། དེ་བྱས་ན་གོ་སྐབས་དེ་བརྒྱུད་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་གསུམ་པ་དེ་ད་ལྟ་ང་ཚོ་སྤྱི་ཟླ་4་པའི་ཚེས་30་ཡིན་ས་ཡོད། རྣམ་པ་ཚོ་ཚང་མ་གི་འདི་རྒྱུན་ལས་རྣམ་པ་གི་ཐུགས་སྣང་ཆེན་པོ་བྱེད་བཞིན་དེ་གྲོས་ཆོད་འདི་ལ་འཁོད་ཤག་ཡོ་རོབ་གྲོས་ཚོགས་ངོས་ནས་ད་ཐེངས་གི་ཁ་སང་ནས་ང་ཚོ་ཤུགས་ཆེན་པོ་གི་བླངས་བཞག་གི་ཚོར་བ་ཆེན་པོ་སྒོ་ནས་བླངས་བཞིན་པའི་གི་སྤྱི་ཟླ་3་པའི་གི་ཚེས་12་ལ་གཏན་འབེབས་བྱས་པའི་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཟེར་ཡག་གི་མིང་འདི་སྙན་པོ་ཅིག་བེད་སྤྱོད་བཏང་ཀྱང་མདོར་བསྡུ་ན་བོད་ཀྱི་མི་རིགས་ཀྱི་ངོ་བོ་སྐད་ཡིག་སྲོག་ཤིང་ནང་པའི་ཆོས་དང་བཅས་པ་དད་པ་དང་བཅས་པ་གཏོར་ཡག་གི་སྤྱོད་པ་ངན་པ་རིག་གནས་གསར་བརྗེ་སྐབས་སུ་མང་པོ་ཅིག་ཐབས་ཤེས་བྱས་རེད། ཡིན་ན་རྒྱ་ནག་གི་དེ་སྲིད་ཇུས་དང་ལས་འགུལ་ག་རེ་སྤེལ་ན་ཕམ་ཁ་རྐྱང་རྐྱང་བྱུང་རེད། ལོ་12་30་ན་ག་དུས་ན་ཨ་ལོག་དེ་ནི་བོད་མི་རིགས་ཀྱི་ག་དུས་ན་མི་རིགས་སོ་སོ་གི་སྤོབས་པ་དད་པ་ཡིད་ཆེས་རྒྱལ་བ་རིན་པོ་ལ་བཅངས་པའི་གི་དད་པ་དེ་མ་བརླག་པའི་ཐོག་ནས་ཨ་ནི་ད་ལྟ་བར་དུ་བོད་ནང་བཞུགས་མཁན་ཚོ་དངོས་གནས་དཀའ་ངལ་ཆེན་པོ་རེད། ཡིན་ན་ཡང་ང་ཚོ་ཧ་གོ་གི་འདུག་ང་ཚོ་ངོས་ནས་རྒྱལ་སྤྱི་གི་སྡིངས་ཆ་ཁག་ལ་ལྷག་པར་དུ་ཨ་མི་རི་ཀའི་ཁ་སང་ཁྲིམས་འཆར་གསར་པ་ཡོང་གི་འདུག་མ་འོངས་པ་རྒྱ་ནག་གིས་ཇི་ཙམ་བོད་མི་རིགས་འདི་མིག་གིས་མ་མཐོང་ཙམ་བཟོ་ཡག་གི་སྲིད་ཇུས་ངན་པ་བསྟན་པ་དེ་ཨ་མི་རི་ཀ་གཙོ་བོར་བྱས་པའི་རྒྱལ་སྤྱིའི་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་མཉམ་དུ་མཉམ་ལས་བྱེད་ཡག་བོད་མིའི་སྒྲིག་འཛུགས་ལ་ངོས་འཛིན་བྱེད་ཡག་བོད་མིའི་སྒྲིག་འཛུགས་ལ་ཆེ་མཐོང་སྤྲད་ཡག་དེ་ཡོང་གི་ཡོད་ཙང་ཉི་མ་གཅིག་ང་ཚོ་བདེན་མཐའ་གསལ་བ་ཡིན་ཡོང་ཡ་ཡིན་པས། ངེས་པ་སོང་ཙང་ནི་ང་རང་ཚོ་གཞིས་ནང་གཞིས་བྱེས་ཀྱི་བོད་མི་ཚོ་རེད། བཙན་བྱོལ་བོད་མི་ཚང་མ་གི་སེམས་ཤུགས་མ་ཆག་པའི་ཐོག་ནས་ངས་གོམ་པ་མདུན་སྐྱོད་བྱེད་ཡ་ཐོག་ལ་དེ་ཞུ་གི་ཡོད། ཐུགས་རྗེ་ཆེ། ཆུ་ཚོད་11་དང་སྐར་མ་15་བར་གསོལ་ཇའི་བར་གསེང།